ཚང་མ་གྲུང་རིག་རིག་ཟེར་ཞིག་འདུག་དེ་འདྲའི་རང་བཞིན་གྱི་རླུང་རོ་དགུ་ཕྲུགས་དེ་ཡག་པོ་བྱས་ན། ཨ་ནི་དགོང་དག་གཅིག་བྱས་པ་ཡིན་ན་ལས་ཀ་བྱས་ཚུར་སླེབས་དུས་ད་ཨེ་ནར་ཇི་ཚ་པོ་ཞེ་པོ་ཅིག་དགོས་བསྡད་རེད་བ། དེ་ཚང་མ་རང་བཞིན་གྱིས་གཙང་མ་བཟོ་ཡ་དེ་ཁེ་སོང་། ད་དེ་ལ་ཕན་ཐོགས་མང་པོ་ཞེ་པོ་རེད། ད་དེ་ད་ག་སྟབས་བདེ་བོ་ཞིག་ལབ་ཡིན་ད། སྟབས་བདེ་བོ་ཞིག་ད་དེ་གི་ད་ལ་སྒོམ་ཡོད་རེད། ཨ་ནི་བསམ་བློ་བཏང་སྟངས་ཡོད་རེད། ཨ་ནི་ཞིབ་ཕྲ་ཞིག་ངས་དེ་བཀོད་བཞག་ཡོད། ཁྱེད་རང་ཚོ་ངའི་ཡུ་ཊུབ་ལ་ལྟ་ན་འགྲིག་གི་རེད། ཁེ་སོང་། ད་ང་ཚོས་ཧུང་ལབ་ད། ད་སྣ་བུག་ཀ་ནས་ཧུང་ལབ་ད། སྣ་བུག་ཀ་ལ་ཧུང་ལབ། ཧུང་ལབ་ཐུབ་མི་འདུག་ཨ། ལབ་ཐུབ་ད། ལབ་ཐུབ་མི་འདུག་ཨ། ད་ད་ལྟ་རྒྱ་གར་གྱི་ཀ་པལ་བྷ་ཏི་བརྩི་གི་ཡོད་ཨ། ཀ་པལ་བྷ་ཏི། གོ་ས་འདི་ཚོ་ང་ཚོའི་བོད་པའི་ནང་ལ་སྦུད་པ་ནང་ལ་བཏང་གི་རེད། གོ་ས། རླུང་གཙང་མ་བཟོས་ལ་བེད་སྤྱོད་བཏང་གི་རེད། བྱས་ཙང་སྦུད་པ་ཡིན་དུས་ང་ཚོ་བུད་མེད་ཡིན་ན་བུད་མེད་རེད་ད། བུད་མེད་མང་ཆེ་བུད་མེད་རེད་ད། ཨ་ནི་ཁྱེད་རང་ཚོ་སྣ་བུག་གཡས་ལ་བཀག་ཤོག་གཡས་བཀག་བུ་ཡིན་ན་གཡོན་བཀག་ཤོག་དེ་ཙང་གཡས་དང་གཡོན་ཧ་གོ་ར། དྲན་པ་བརྗེད་ཟེར་ནིའུ་ཡོག་གཡས་དང་གཡོན་དྲན་པ་བརྗེད་ཤོག་ད་བུ་མོ་ཡིན་ན་སྣ་བུག་གཡས་པ་བཀག་སྣ་བུག་གཡས་པ་འདུག་བྱེད། འདུག་བྱེད་ན་འགྲིག་རེད། ནས་འདུག་བྱེད་ནས་འགྲིག་ཁྱེད་ཚང་འདི་ཟེར། ཨོ་ཁེ། ད་ཀ་པལ་བྷ་ཏི་ཡིན་ད་21་བྱེད། ཀ་པལ་བྷ་ཏི་ཤེས་ཀྱི་ཡོད་ར་ཡིན། ཡོད། ཤེས་ཀྱི་ཡོད་རེད། ལོང་ལོང་། མ་ནི་ཞིག་ད་མ། ད་ཧ་ཡིན་ད་ཧ། ཧ་ལ། ད་ཧ་ཧ་གི་ཀ་པལ་བྷ་ཏི་བྱེད་བཞིན་ད། ཨོ་ཁེ། བྱས་ཙང་ད་ང་ཚོས་ཀྱི་སྔགས་ཡི་གེ་གསུམ་བེད་སྤྱོད་གཏོང་གི་རེད། སྦུད་པ་ལ། ཧུང་ཧ་ཕཊ། ཡིན་ད། ཧུང་ཧ་ཕཊ། ཧུང་ཧ་ཕཊ། ཕཊ། འདི་ནི་ལའོ། དེ་ཚོ་ཕཊ་དེ་དཔེར་ན་ཁྱེད་རང་ཚོ་དཔེ་སེམས་ཉོབ་ནས་བསྡད་ཡོད་ན། ཡང་སེམས་པ་སང་སིང་ཡང་དཔེར་ན་དཔེ་གཉིད་ཁུག་འགྲོ་ཅིག་ཡོད་ན། དེ་ཚོ་ཡང་ད་ག་ནང་བཞིན་གྱི་ཤེས། ཁང་པ་དེ་ནས་ནང་རང་བཞིན་གྱིས་ཞིག་འདུག་དེ་འདྲའི་འདྲ་བོ་དང་རོ་ཡང་། ཁོང་ཁྲོ་ཞུ་ས་བསྡད་པ་དང་ཡང་ན་འདོད་ཆགས་ཞུ་ལངས་བསྡད་པ་དང་རོ། ཁ་ཏ་ཉོན་མོངས་པའི་རིགས་ག་ནས་སྐྱེ་ཡོད་ནས་རོ། དེ་འདྲའི་སྒང་ལ་རོ། ཨ་ནི་སྐད་ཆེན་པོ་རྒྱག་པ་དང་ཁྱེད་ཚོས་ཕཊ། ཕཊ། ཐ་མ་གསུམ་ལ་ཡིན་ན། ཕཊ། ཐ་མ་གསུམ་ཡིན་ན། མི་དག་གཅིག་མ་ཡིན། མཉམ་དུ་དང་གཅིག་གཉིས་གསུམ། རྒན་ལགས་ཀྱིས་དཔེ་ཡག་པོ་གནང་ས། ཕཊ་ལ་དུ་བ་ཅི་ནས་ཕཊ་ཕཊ་ལ་མ་ཐུག་ཁྱེད་ཚོས་ད་ཁྱེད་གཉིས་ཀ་ལབ་ཡོད་ད། ཧུང་ཧ་ལ། ཨ་ནི་ཧུང་ལ་ད་ལྟ་ང་ཚོ་ཡིན་ན་ཧུང་ནམ་རྒྱུན་རྒྱ་གར་གྱི་ཨ་ནི་ཡོང་ན་དེ་ར། འདི་ད་ཁྱེད་གཟུགས་པོ་ཐང་པོ་ཡོད་ན་མང་པོ་མང་པོ་བྱེད་རྒྱུ་ཡོད་མ་རེད། ག་ཚོད་ན་རླུང་འདི་མར་ཕྱི་ལ་མང་པོ་བཏོན་ན་ཚེ་ལ་གནོད་ཀྱི་རེད། ག་ཚོད་ན་ང་ཚོའི་གི་ཚེ་ལ་དེ་དབུགས་རེད་བ། རེད་བ། དབུགས་མར་ཐོན་ན་ཚེ་ཐུང་རུ་འགྲོ་གི་རེད། ཚེ་དབུགས་ག་ཚོད་ཀྱི་ཉར་ཐུབ་ནས་ག་རེ་ཚེ་རིང་བ་ཡིན་པ་རེད། ད་ནི་ནད་བཅོས་དོན་དག་ལ་ཁྱེད་རང་ཚོ་འདི་108་ལས་མང་བ་དུས་གཅིག་ཏུ་བྱེད་རྒྱུ་ཡོད་མ་རེད། 108་བྱས་ན་འགྲིག་གི་རེད། ཁྱེད་ཚོ་དེ་ལས་མང་བ་བྱེད་རྒྱུ་ཡོད་མ་རེད། ཡང་མིན་ན་འདི་བྱས་པའི་རྗེས་ལ་འདི་བསགས་དགོས། ཁྱེད་ཚོ། We have to substitute that. འདི་མ་བྱས་ན། ཨ་ནི་ད་ཁྱེད་ཚོ་ན་ཡོ་ག་བྱེད་མཁན་ན་སྐར་མ་1་ལ་སྐར་ཆ་ག་ཚོད་ཡོད། How many seconds are there? 60། ཁ་ཅིག་ནས་ཡོད་རེད། 60་ཁ་ཅིག་ནས་ཡོད་རེད། 70་ཁ་ཅིག་ནས་ཡོད་མ་རེད། Why not 70? ཡིན་ད། སུས་བཟོས་རེད། རྩིས་པ་ཡང་། འདི་ག་རེ་ཟེར་ན་ནང་པའི་གཞུང་ནང་ གོ་སོང་། ཐད་ཀར་འབྲེལ་བ་ཡོད། མཁྱེན་སོང་ཨ། ག་ཟེར་ན་ང་རང་ཚོ་ནམ་རྒྱུན་གཟུགས་པོ་ཐང་པོ་ཡོད་ན་དབུགས་མར་གཏོང་གི་རེད་བ། ཡར་ཞིག་ལེན་གི་རེད་བ། ནམ་རྒྱུན་གཟུགས་པོ་ཐང་པོ་ཡོད་ན་2་སེ་ཀེན་དབུགས་མར་བཏང་གི་རེད། 2་སེ་ཀེན་ཡར་འཐེན་གི་རེད། སྐར་ཆ་གཉིས་གཉིས། ད་སྐར་ཆ་4་ཆགས་སོང་ཨ། སྐར་ཆ་4་ཡང་ན། ཨ་ནི་སྐར་ཆ་4་བགོ་ན་ག་ཚོད་རེད། 60་དེ་བཞི་ལ་བགོ་ན། 15་རེད་བ། འོན་ཏེ། བྱས་ཙང་ང་རང་ཚོ་གཟུགས་པོ་ཐང་པོ་ཡོད་ན་དབུགས་15་ཏག་ཏག་བཏང་གི་རེད། མཁྱེན་སོང་ཨ། བྱས་ཙང་དུས་འདི་ཨ་ནི་ང་ཚོའི་དབུགས་ལ་བཞག་རེད། བྱས་ན་དེ་ཆུ་ཚོད་1་ལ་ག་ཚོད་བཏང་དགོས་རེད། 900་བཏང་གི་རེད། ཨ་ནི་ཉི་མ་གཅིག་ལ་ག་ཚོད་བཏང་དགོས་རེད། ཧ་ཡིན་ད། 900་into 24, 21,600. གོ་སོང་། ཉིས་སྟོང། 21,600. ང་ཚོ་བོད་སྐད་ལ་ག་རེ་ཟེར། ཉིས་སྟོང་། གོ་སོང་། 21,000་དང་21,600་ཟེར་གྱི་རེད། 21,600. མཁྱེན་སོང་། ད་དབུགས་དེ་བཏང་གི་ཡོད་རེད་ད། ད་དབུགས་དེ་དེ་ལས་མང་བ་བཏང་ན་ང་ཚོ་ཚེ་ལ་གནོད། དེ་ལས་ཉུང་བ་བཏང་ན་ཨ་ནི་དཔེ་ཡག་པོ་ད། ད་ཤི་སྙིང་མ་འདོད་ན་དབུགས་བཀག་པ། དངོས་གནས་ད། བྱས་ཙང་ད་ང་ཚོས་དབུགས་བཀག་གི་ན་དེ་རེད། ད་གཉིས་པ་དེ། རིམ་པ་གཉིས་པ་དེ། ད་དེ་ལ་ག་རེ་ཟེར་ན་བོད་པའི་གི་བུམ་པ་ཅན་གྱི་རླུང་ཟེར། མཁྱེན་སོང་། ག་ལབ་རེད། བུམ་པ་ཅན་གྱི་རླུང་དེ་བྲིས་རེད། བོད་ཡིག་ནང་བྲིས་རེད། བྲིས་འདུག་ཨོ་ཁེ། བུམ་ཅན་རླུང་། ད་གོ་སོང་། བུམ་ཅན་ལ་ཀུམ་བྷ་ཀ་ཟེར་དེ་རེད། ཀུམ་བྷ་ཀ། རྒྱ་གར་གྱི་ཀུམ་བྷ་ཀ། ད་འདི་ལ་རིམ་པ་མང་པོ་ཞུ་བར་ད་གནས་སྐབས་ཁྱེད་མི་དགོས་བྱས། ནི་དབུགས་ཡར་རིམ་པས་ག་ལེ་ག་ལེ་འཐེན་ཤོག་ཡིན་ད། སྣ་བུག་ནས་ག་ལེ་ག་ལེ་འཐེན། འཐེན་ཚར་དུས་མཆིལ་མ་ཞིག་མིག་སྐྱོན་བཏང་ཤོག་མགྲིན་པ་ཀུར་བྱེད་ཤོག་ཨ་ནི་ཏོ་བཟུང་སྟེ། མགྲིན་པ་ཡར་བཀྱག་ཤོག་ཨ་ནི་གློད་ཤོག་ད། སུ་རེད། ཨ་ག་བཏང་དུས་འགྲོ་བྱེད། རླུང་ལ་བཏང་དུས་ཁོ་རང་ད་གིན་ག་ཚོད་རེད། སེ་ཀན་2་རེད་བ། ད་ལབ་དུས་རླུང་བཟུང་སོང་ཨ། བཟུང་དུས་ད་མང་པོ་བཟུང་དགོས་ཀྱང་འདུག་སྦྱོང་བརྡར་བྱེད་ཀྱིན་ན། ད་ད་ལྟ་སྐར་ཆ་4་ནང་ལོགས་ལ་རེད་བ། ནམ་རྒྱུན་དབུགས་ཀྱི་ད་འཁོར་རྒྱུག་གཅིག་དེ། ད་འདི་ཡང་རིང་རུ་བཏང་འདུག་སྐར་ཆ་10། 15། 20་དེ་འདྲ། གོ་སོང་ཨ། ད་འདི་ལ་སྦྱོང་བརྡར་ཡང་དམིགས་བསལ་མང་པོ་ཞུ་ཡོད་རེད། ད་འདི་མོ་ག་བྱས། ད་རླུང་བཟུང་ཐུབ་སོང་ཨ། ག་ཚོད་བཟུང་ཡིན་པས། སྐར་ཆ་10་ངེས་པར་དུ་བཟུང་ཨ། ཨོ་ཁེ། རེ་རེ། ན། ད་དེ་འདྲ་བྱེད་ཤོག་འོག་རླུང་ཟེར་ར། ང་ཚོ་འོག་རླུང་། འོག་རླུང་མ་དེ་པེ་རི་ནེམ་ཨེ་རི་ཡ། ང་ཚོའི་མ་གི་ཆབ་གསང་བཏང་ས་རེད་བ། འདི་ཏོག་ཙམ་ང་ཚོ་མི་དཀྱིལ་ལ་འགྲོ་དུས་ཏུ་རི་ཤོར་རོགས་བྱེད་དུས་ཏོག་ཙམ་བསྡམ་གི་ཡོད་བ། ཡང་མ་འཐེན་ཨ། བསྡམ་གི་ཡོད་ན་ཞེས་དང་པོ་ཏོག་ཙམ་ཨ་ནི་བྱས། སྔོན་ལ་འདི་བྱས། ད་ཡིན་ད་དབུགས་འཐེན་ཤོག་དང་པོ་དེ་མ་གི་དེ་བྱས། ཨ་ནི་དབུགས་འཐེན་ཤོག་ད་ཡིན་ད། ཕྱི་རླུང་མི་གི་དང་། དབུགས་བཏང་ཐུབ་ན་མར་བཏང་ཤོག་གལ་མ་ཡ་ནས་བྱས་ཏེ་ལོས་ཤི་མ། ཁ་ནས་དབུགས་ཁྱོན་ནས་བཏང་ཡོད་མ་རེད་ད། ཨོ་ཁེ། ཁ་གི་ལས་ཀ་ག་རེ། ཁ་ལག་ཟ་ཡས། སྐད་ཆ་བཤད་རེད་བ། དབུགས་བཏང་ཡོད་མ་རེད། སྣ་ཁུང་གི་ལས་ཀ་ག་རེ། དབུགས་བཏང་ཡས་དང་། དྲི་མ་གནོན། མ་གནོན་བྱེད་མ་མང་ཆེ་མི་ཚོ་ཁ་ནས་བཏང་གི་འདུག་ཁ་ནས་དབུགས་ཤོར་རྒྱུ་ཡོད་མ་རེད། ད་ཁ་ལ་དམིགས་བསལ་གྱི་ད་ལྟ་རླུང་ཕར་གཙང་མ་བཟོ་དུས་ཁ་ནས་ཏོག་ཙམ་བེད་སྤྱོད་བཏང་གི་འདུག་ད་གི་ཧ་ཧ་ལབ་གི་ཨ། གཞན་མ་གཏོགས་འཕྲུལ་འཁོར་རྩེ་དུས་སྐབས་ལ་ཁ་ནས་ཁྱོན་ནས་དབུགས་བཏང་ཡོད་མ་རེད། ཁྱེད་རང་ཚོ་ཕར་ཚུར་གོམ་པ་རྒྱག་གི་ཡིན་ནའི་འདྲ། ལུས་རྩལ་རྩེ་གི་ཡིན་ནའི་འདྲ་བ། ཁ་ནས་ཁྱོན་ནས་དབུགས་བཏང་ཡོད་མ་རེད། ཁྱེད་ཚོས་ཁ་བསྡམས་བཞག་ཁ་གི་ལས་འགན་ག་རེ། ཁ་ལག་ཟ་ཡ་དེ་སྐད་ཆ་བཤད་རོགས། ཁྱེད་ཚོས། ཡ་ཡ། ད་ཁྱེད་ཚོ་དཔེ་ཡག་པོ་གསུངས་སོང་། དངོས་གནས་ཁོ་ར་བོད་པ་ཡིན་གོ་ཆོད་བཤད་མཁན་ཚོ། བོད་པ་ཡིན་གོ་ཆོད། ཡ། མཁྱེན་སོང་ཨ། ད་འདི་ཡང་ཁོ་རང་བུམ་པ་ཅན་ཐོག་ལ་འཛིན་གྲྭ་མང་པོ་འགྲོ་ཡ་ཡོད་རེད། མཁྱེན་སོང་ཨ། ད་ད་ལྟ་ངས་ད་ག་ཅིག་བཤད་བཞག་ད། མགོ་ཚོས་སོང་ཨ། ད་མ་གི་ཡར་མ་འཐེན་མ་གཏོགས་འོག་རླུང་ཡར་མ་འཐེན་མ་གཏོགས་ཉེན་ཁ་ཆེན་པོ་ཡོད་རེད་ད། ད་ལྟ་ནས། འགྲིག་འགྲིག་ཁོ་འདི་བྱང་ཚར་རེད། ཡིན་ད། མཁྱེན་སོང་། འོག་རླུང་འོག་རླུང་ཧ་གོ་སོང་། ཕེ་རེམ་ཨེ་རེ་དེ་གསུམ་བྱས་ན་འདི་ཡར་མ་འཐེན་མ་གཏོགས་བྱེད་ན་ཡ། ད་ནི་དབུགས་ཀྱི་སྦྱོང་བརྡར་ག་ཚོད་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། འདི་བྱས་ན་ཉེན་ཁ་ཆེན་པོ་ཡོད་རེད། འདི་བྱེད་དུས་བོད་པའི་གི་ཡོ་ག་མང་ཆེ་གསང་བ་ཉར་དགོས་འདི་རེད། གནོད་ཀྱི་རེད་བ། ཡག་པོ་མ་བྱས་ན། བྱས་ཙང་ད་ག་སེ་འདྲ་འཐེན་ཡིན་མ་གི་བཀག་ཡིན་བསམ་ན་འགྲིག་ནི། རླུང་འདི་ཡར་འཐེན་དུས་འདི་བྱེད་ཀྱི་ཡོད་མ་རེད། ད་ལྟ་ཆང་དུས་ག་ལེ་ག་ལེ་འཐེན་བྱེད་དགོས་ཙང་སྒྲ་མེད་པ་བྱེད། རིང་པོ་འཇམ་པོ་སྒྲ་མེད་པ་ཅིག་འཐེན་དགོས་རེད། Long དགོས་ཙང་དགོས་ཙང་། Long, gentle, no sound. Okay. ཡང་བསྐྱར་ཅིག་ཡིན་ད། ད་ལག་པ་ཡིན་ཅིག་ད་གཅིག་ཨེཌ་བྱེད་ཀྱི་ཡིན་ད་དེ། སྲིན་འདི་ལ་སྲིན་ལག་ཟེར་བ། ring finger གི་བར་ལ་མཐེ་བོ་ཡོད་རེད་བ། མཐེ་བོ་འདི་འདུག་བྱེད་ཤོག་དེ། ཨ་མནན་ཤོག press it འདུག་བྱེད། ད་དམ་པོ་བྱེད་མནན་བསྡད་ཤག་དེ་ནས། You can sit here. Okay. ད་དམ་པོ་བྱོས་ཤིག་ནི་ཟེར་ནས་ལག་པ་དེ་འདི་ག་ལ་བཞག་སྟེ། ད་རླུང་འཇུས་བཞག་ཡིན་ད། དང་པོ་བ་དེ་ད་འོག་རླུང་དེ་བསྡམས་ཡིན་བསམ། ད་འཐེན། ཆེ་བ་མི་དགོས་དང་། མགྲིན་པ་སྐོར་ཚུལ་ཅན་དེ། སྤྱི་གཙུག་ནང་ན་ཚབ་ཤ་རྒྱག་མཁན་འདྲ་བོ་བྱས་ན་དབུགས་མར་གློད་ཤོག་ཡར་བཀྱག་ཨ་ནི་གློད་ཤོག་རིང་པོ་རིང་པོ་བཟུང་དུས་ཅིག་དུ་སུ་དུ་དམིགས་བསལ་གྱི་དེ་ཚོར་ཡོང་གི་དེ། མཁྱེན་སོང་། སྤྱི་གཙུག crown ལ། དེ་ལ་རོ་ཨ། གཡའ་གིར་ཏོག་ཙམ་ཅིག་ཧི་མ་ལ་ཚ་བོ་ཆགས་ཡིན་ནོ་འདི་གཅིག་བྱེད་ཡོང་གི་རེད། འདི་བྱེད་ཡོང་དུས་ག་ལ་ནི་རླུང་མར་བཏང་ན་འགྲིག་གི་རེད། འདི་བྱས་ན་ཡང་དམར་སྡོམ་རྒྱག་གི་རེད་ད། དེ་མཇུག་ལ་རིལ་འགྲོ་གི་རེད་ད། མང་པོ་བཟུང་ན། ད་ཁྱེད་ཚོ་ཚེ་རིང་པོ་ཞེ་པོ་འགྲོ་སོང་ད་དངོས་གནས་ཁོ་རང་། ངས་ལབ་ས་དབུགས་མར་ཕྱི་ལ་འགྲོ་ན་ག་རེ། ཚེ་ཐུང་ཐུང་ཆགས་རེད། ཁྱེད་ཚོ་ཨ་ཁྱི་དེ་ཚོ། དེ་གི་འདུག་ཨ། ཁྱི་ཚེ་ཐུང་ཐུང་ཡོད་རེད། བྱིའུ་དེ་ཚོ་དཔེ་དབུགས་མགྱོགས་པོ་བཏང་གི་རེད། ད་དབུགས་ཇི་ཙམ་གྱིས་མགྱོགས་པ་བཏང་ཡིན་ན་ཚེ་ཐུང་བ་ཡོད་རེད། ད་ང་ཚོའི་རུས་སྦལ་ཡོད་རེད་བ། རུས་སྦལ་དེ་ཚོ་འདུག་བ། ལོ་300 200འདི་ལ་བསྡད་ཀྱི་འདུག་བ། ཁྱེད་ཚོས་ད་ཟེར་ན་རུས་སྦལ་ལྟ་དང་ང་ཚོ་འདུག་བ་ལ་ཡོད་རེད་ད། ཕག་དེ་ནི་རུས་སྦལ་ཡོད་རེད་བ། དབུགས་ལེན་གི་བསྡད། ཆུ་ནས་ཡར་ཐོན། ཨ་ནི་མར་འཛུལ་འགྲོ། ཨ་ནི་སྐར་མ་མང་པོ་ཆུ་ནང་བསྡད་ཀྱི་རེད། དབུགས་ཁྱོན་ནས་བཏང་གི་མ་རེད་ད། ཁྱེད་ཚོས། It makes sense? ད་ཁྱེད་ཚོ་དབུགས་མང་པོ་མ་བཏང་། ཁོ་ཁྱེད་ད་སྐབས་སྐབས་ཀྱི་མིན་པ་རེད། ཨོ་ཁེ། ཡ་ད་ང་ཚོ་བརྩི་གིན་ད་ཡ། དང་པོ་དྲི་བ་ཡོད་པས་ཁྱེད་ཚོ། ད་ནངས་ངས་ལབ་རྒྱུ་ལ་དྲི་བ་ཡོད་པས། ང་ཚོ་དབུགས་དེ་ཡར་དེ་དང་པོ་ཡར་ལེན་གྱི་ར། རེད། ལེན་དུས་ལྟོ་བ་དེ་མར་འབུད་དགོས་རེད། ཡར་དབུགས་དགོས་རེད། འོ་དེ་ད་ལྟོ་བ་བརྗོད་ར་ང་ཚོ་གྲོད་ཁོག་དེ། ཁྱེད་རང་ག་རེ་བྱེད་ཀྱི་འདུག་ནམ་རྒྱུན་དབུགས་ཡར་དེ་འཐེན་དུས་ག་རེ་བྱེད་ཀྱི་འདུག་ང་ད་ཡར་མར་གློད་ཀྱི་ཡོད་ར། ཡར་སྦོག་སྦོག་བཟོས་ཀྱི་ཡོད་ར། དཔེ་ཡག་པོ་རེད། སྦོག་སྦོག་བཟོས། འདི་བཟོས་དགོས་ར། འདི་འགྲིག་གི་རེད་པས། དཔེ་ཡག་པོ་རེད། ང་ཚོ་དབུགས་ཡར་བཏང་དུས། ནམ་རྒྱུན་ང་ཚོས་དབུགས་བཏང་དུས་དབུགས་དེ་ག་པར་འགྲོ་གི་རེད། གྲོད་ཁོག་ནང་མར་ཕྱི་ལོགས་ཐོན་གྱི་རེད། ཁོ་རང་གི་གྲོད་ཁོག་ནང་འགྲོ་གི་རེད་ས་བྱས་ན། ཡིན་ན་དབུགས་འཐེན་ན་སོ་སོ་ལྟ་ཡིན་ན་དབུགས་འཐེན་ན་གྲོད་ཁོག་འགྲོ་གི་ལྟ་ཡིན་ན་ཡ། Where does the breath go? What? Lungs or in the stomach? ཁྱེད་རང་ག་པར་འགྲོ་འདུག་ཁྱེད་རང་གྲོད་ཁོག་ཡར་འགྲོ་གི་འདུག་ཨ། གྲོད་ཁོག་ནང་འགྲོ་གི་རེད་བ། དེ་གྲོད་ཁོག་ནང་འགྲོ་མཁན་ལག་པ་བརྐྱངས། ཡ་ལག་པ་བརྐྱངས། གྲོད་ཁོག་ནང་འགྲོ། གཅིག་གཉིས་གསུམ། གཉིས་གསུམ་མ་གཏོགས་མི་འདུག་ཡ། མང་ཙམ་འདོར་གི་ཡོད་སོང་ད་ཡིན་ད། གྲོད་ཁོག་ནང་དབུགས་ཡར་ཉན་ད་ཚོར་ཚོར་མི་འདུག You don't feel it. Where does the air go when you breathe in? Now, breathe in. Try, try, breathe in. First to the the brain and then after go to the lung. When that It goes to the brain? Yeah. Wow, that's interesting, yeah. Because when you take it, it goes to the brain and then it's come to down. Okay, very interesting. ཡང་ཡང་ད། Just try it now. Breathe in. ད་རླུང་བཀག་ཡོད་པ་སྐད་ཆ་བཤད་ད་ཡ། ང་ནང་བཞིན། ད་ནི་རླུང་བཟུང་ཡོད་པ་ནང་ད་སྐད་བཤད་ད་ཡིན་ད། ཁྱེད་རང་ཚོ་བདེ་པོ་ཡིན་པས། བདེ་པོ་ཡིན། ད་ལྟ་དབུགས་གློད་ཚར་སོང་ཡ། ཡིན་ནས་ཨོ་དཔེ་ཡག་པོ། ཡིན་ན་སྐད་ཆ་བཤད་ནས་དབུགས་བཟུང་ཐུབ་མཁན་སུ་ཡོད་ལག་པ་བརྐྱངས་ན། ཡིན་ན་try བྱེད་try བྱེད་ན། ཡིན་ན། ཡིན་ན་དབུགས་བཟུང་ཨ་ནི་སྐད་ཆ་བཤད་ད་ཡིན་ན། ཡ་ད་སྐད་ཆ་བཤད་ད། ཡ་ད་སྐད་ཆ་བཤད་ད་ཡ། ཡིན་ན་ད་བདེ་པོ་ཡིན་པས། བདེ་པོ་ཡིན། བདེ་པོ་ཡིན་པས། བདེ་པོ་ཡིན། ད་དབུགས་གློད་ཤོག་ད་འདི་ཊེག་ནིག་ཞུ་དགོས་རེད། དེ་ལ་སྦྱོང་བརྡར་མེད་ན་ཡོང་མ་རེད། དབུགས་བཟུང་ཚར་ལ་སྐད་ཆ་བཤད་ན་ལམ་སང་དབུགས་ཤོར་འགྲོ། དེ་སོང་ཨ། དེ་སྦྱོང་བརྡར་བྱས་ན་བུམ་པ་ཅན་ལ་སྦྱོང་བརྡར་མང་པོ་དགོས་རེད། སྦྱོང་བརྡར་མང་པོ་ཡོད་ན་བུམ་པ་ཅན་ཆུ་ཚོད་མང་པོ་བཟུང་ཐུབ། ཆུ་ཚོད་མང་པོ་བཟུང་ཐུབ་ད། དེ་སོང་ཨ། ཨོ་ཁེ། ད་དེ་གནས་ཚུལ་དེ་མོ་འགྲིག་པ་བྱས། ཨེ་ཁྱེད་ཚང་མ་དཔེ་ཆ་ས་ག་འགྲོ་དགོས་རེད་བ། དེ་རིང་གུང་སེང་མ་རེད་བ། གུང་སེང་རེད། ཡ་ཡ། ད་དང་པོ་དེ་ད་དང་པོ་དེ་དེ་ལ་ཁ་ཕྱེ་ཤག་དོན་སྣོད་བཅུ་ལ་དམིགས་པའི་ས་དབང་པོ་ལྔའི་གནས་སྦྱང་ཡོ་ག་ད་དེ་ལ་ཕྱི་ནང་གནས་སྦྱང་མི་འདུག་གནས་སྦྱང་བ་གོ་སོང་ཨ། གནས་ཟེར་ནས། ད་གནས་ཟེར་དུས་གནས་24་ནང་ནས་གོ་མྱོང་བ་ཡིན་ད་བོད་པའི་གི་ལ། 24་sites། སྔགས་ནང་ལོགས་ནས་རེད། བདེ་མཆོག་ཁོ་ཚོ་སྔགས་ནང་ལེན་དུས་ག་ལ་ད། དཔེར་ན་མཁའ་འགྲོ་མའི་མིང་24། དེ་ནས་གནས་གལ་ཆེན་པོ་དེ་འདྲ་རེད་བ། གནས་ཟེར་ན་ཧ་གོ་ར། འདི་གནས་མཇལ་ཁ་འགྲོ་གི་ཡོད་བ། དེ་ནང་བཞིན་གནས། ནང་པའི་ནང་ལ་གནས་24་ལ་དཔེ་གལ་ཆེན་པོ་བརྩི་གི་རེད། 24། དེ་སོང་ཨ། ད་གནས་24་ནང་ནས་འདི་ཕྱི་གི་ལུས་རེད་བ། ཕྱི་གི་གནས། ད་ནང་གི་གནས་24་ཡོད། ད་གནས་24་ནས་ད་ལྟ་ངས་གནས་ལྔ་མ་གཏོགས་ཁྱེར་ཡོད་མ་རེད། དེ་སོང་ཨ། གནས་ལྔ། གནས་ལྔ་དེ་ག་རེ་འདུག་མིག་ཨ་ནི། ཨམ་ཅོག་མིག་སྣ། ཁ། ལྕེ། ལྕེ། ཨ་ནི་མཆུ་ཁྱེར། མཆུ། མཆུ་ཏོ། སོ། ད་འདི་ཡི་རེད་ད། འདི་ཡི་ལུས་རྩལ་བྱས། ཡོ་ག་བྱས། ཨ་ནི་འདི་དང་དོན་ལྔ་ཟེར། དོན་ཟེར་ན་solid organs། དོན་ལྔ། སྣོད་ཟེར་ན་container་རེད་བ། ཨ་ནི་five hollow organs། ད་འདི་ཨམ་ཆི་ལགས་རྗེས་མ་ཁྱེད་ཚོ་ཇི་ཞིག་སྟོན་གྱི་རེད། ཁྱེད་ཚོ་ཨ་ད་མ་གཞི་འདི་ན་བྲིས་ཡོད་རེད། དེ་ལ་relation་ག་རེ་ཡོད་མེད། དེ་དང་དཔེར་ན་ཆ་བཞག་ན་མཆིན་པ་ཡིན་ན། མཆིན་པ་ཧ་གོ་རེད་བ། liver། liver་དང་liver་solid་རེད་བ། liver་ནས་ང་ཚོ་འདི་འདུག་བ། ག་རེ་ཟ། bile། མཁྲིས་པ་རེད་བ། མཁྲིས་པ་བསགས་ས་དེ་ལ་gall bladder་ཟེར་གྱི་རེད། ཁོ་ཚོའང་མཁྲིས་སྣོད། ད་ཁོ་གཉིས་ནི་མིག་དང་འབྲེལ་བ་ཡོད་རེད། ཁྱེད་ཚོ་ཇི་ལྟར་མིག་ལ་ལམ་སང་སྐྱོན་རྒྱག་མེད། སྐྱོན་རྒྱག་ཡོད་ན་དེ་ལ་སྐྱོན་རྒྱག་དེ། དབང་པོ་ལ་སྐྱོན་རྒྱག་དེ། བྱས་ཙང་ཁྱེད་རང་ཚོ་ཡི་རྒྱབ་དེ་ལ་བ་བ་དེ་ཡོད་རེད། བྱས་ཙང་དེ་ཁྱེད་རང་ཚོ་དང་པོ་དཔེར་ན་ཤ་དང་པོ་དེ་ག་རེ་འདུག་དང་པོ་དེ་ལྕེ་རེད་བ། ལྕེ། ལྕེ་ཟེར་ན་ཧ་གོ་ར། ལྕེ་ལེབ། ལྕེ་ལེབ་ལེབ་སོང་ཙང་ལྕེ་ལེབ་ལ་ལྕེ་བྱས། ད་དེ་ནས་ལྕེ་དེ་གཙོ་བོ་དེ་ག་རེ་འདུག་སྙིང་རེད། སྙིང་། སྙིང་། རྩ་བ་དེ་བྱས། གོ་སོང་ཨ། ཨ་ནི་ཡལ་ག་འདྲ་བོ་དེ་ག་རེ་འདུག་དེ། Small intestine། Small intestine་ཟེར་ན་བོད་སྐད་ལ་ག་རེ་རེད། རྒྱུ་ནག་རྒྱུ་ནག་རིང་ལོས་ཡོད་རེད། ང་ཚོའི་རྒྱུ་ནག་རིང་ལོས་ཡོད་རེད། How long is our intestine? དཔེ་རིང་པོ། དཔེ་རིང་པོ་ག་ཚོད། པུས་མོ་ནས་རེད། པུས་མོ་ནས་འདི་རུ་གོ་དེ་རྒྱུ་མ་ཡོད་རེད་ལེ་ད། ཨ་རེད་རེད། ང་རང་རིང་པོ་རྒྱུ་མ་དེ་ང་རང་ཚོ་གི་འདོམ་གསུམ་བཟོས་ད་རེད་འདི། རྒྱུ་ནག་དེ་རྒྱུ་ནག་དེ་ནས་ང་རང་ཚོ་གི་རྒྱུ་ནག་འདོམ་པ་གསུམ། སོ་སོའི་ལག་པ་འདོམ་པ་གསུམ་བཟོས་རེད། ག་ཚོད་ཡོད་རེད། འདོམ་པ་གསུམ། ད་ཨ་ནི་རྒྱུ་སྐར། རྒྱུ་སྐར་ཟེར་ན་large intestine། Large intestine རིང་ལོས་རེད། ང་ཚོ་གཟུགས་པོ་ནང་ག་ཚོད་བཟོས་ཟེར། དེ་གོམ་བཟོས་རེད། དེ་གོམ། དེ་ལས་རིང་ང་དེ་གོམ་བཟོས་རེད། དེ་ལ་ང་ཚོའི་གི་ཁྲུ་འདུག་ཨ། ཁྲུ་གསུམ་དང་ཕྱེད་ཀ་བཟོས། ཞེ་འདྲེ་གསུམ་དང་ཕྱེད་ཀ་བཟོས། ཁྱེད་ས་ཡ་དེ་སོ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 འི་གཟུགས་པོ་ན་ཧ་གོ་རེད། དེ་ཁ་ནས་ཕྱི་མ་གི་ཨ་ཁ་ཐོན་ས་ཤོར་བ་བཤང་ལམ་རིང་ལུགས་ག་ཚོད་ཡོད་རེད། ག་ཚོད་བཟོས་ས་རེད་ད་ཚོད་དཔག་བྱེད། ཁྲུ་བཞི། ཁྲུ་བཞི། མི་ཊར་9་ཐམ་པ་ཡོད་ད། 9་meters. 30 to 32་feet ཡོད་རེད། ང་རང་གཟུགས་པོ་ན་འོ་ཙང་ད་ཁ་ནས་ད་ཆུ་འཐུང་སོ་ཨ། ཆུ་དེ་མ་གི་བར་དུ་སླེབས་དགོས་རེད་བ། མ་གི་བར་དུ་སླེབས་ལ་ཁོ་30་feet འགྲོ་དགོས་རེད། མི་ཊར་9་འགྲོ་དགོས་རེད། མི་ཊར་9། གོ་སོང་ཨ་འདི། ད་བོད་པའི་གི་ད་འདི་ད་གིན་ངས་འདོམ་དང་ཁྲུ་ལབ་ཀྱི་འདུག་བ། ཁྲུ་དེ་རྒྱུ་ནག་དེ་ག་ཚོད་རེད། འདི་གསུམ་ཟེར་རེད། གསུམ། འདི། རྒྱུ་སྐར་དེ་གསུམ་གསུམ་ཕྱེད་ཀ་ཟེར་རེད། དེ་ཚོ་འདི་ཚོ་སྨན་གཞུང་ནང་ལ་ཡོད་རེད། ད་དེང་སང་མེ་ཤེར་མེན་བྱེད་ཀྱི་རེད་བ། ཁྱོན་བསྡོམས་དཔེ་རིང་པོ་རེད། ཁྱེད་ཚོ་ཨང་། དེ་དག་གནད་འགག་ཆེན་པོ་རེད། ད་འདི་ཚོ་མཁྱེན་པ་ཆོག་རེད། གཅིག་བྱས་ད་ཡིན་ན་མ་དེ་ཚོ་རྒྱབ་ཆེ་ལུས་རྩལ་དེ་ཚོ་ལས་སླ་བོ་རེད། ཡིན་ན་ཏི་ཤུ་ག་རེ་འདུག་སྣ་ཁུག་སྣ། སྣ། ཁོ་ཚ་སྣ་དེ་ག་རེ་འདུག་ལངས། གློ་བ། ཨ་ནི། Large intestine. ད་རྒྱུ་སྐར་ཟེར་རེད། ཁོ་ཚང་རྒྱུ་མ་ཆེན་པོ་ཁྲུ་དེ། འདི་དང་སྣ་ཁུག་འབྲེལ་བ་ཡོད་ད། ཁ་ཐུག་འབྲེལ་བ་ཡོད། ད་དེ་ནས་ནེག་སི་ག་རེ་འདུག་མིག་མིག་གཉིས་ཡོད་རེད་བ། ཨའིས། ཨའིས་དེ་ག་རེ་འབྲེལ་བ་འདུག་ལི་ཝར། ད་གིན་ལབ་སོང་བ། ལི་ཝར། ཨ་ནི་གོལ་བྷི་ལེ་ཌར། ནེག་སི་ཨིརས། ཨ་ནི་ཨམ་ཅོག་བྱས། ཨམ་ཅོག་དང་ཀིཌ་ནི། ཀིཌ་ནི་ག་ཚོད་ཡོད་རེད། མཁལ་མ་གཉིས། མཁལ་མ་གཉིས། ང་ཚོ་མཁལ་མ་ཆེ་ལོས་ཡོད་ལབ་ན་སོ་སོ་ཨམ་ཅོག་དང་ཆེ་ཆུང་གཅིག་པ་རེད། ཁྱེད་རང་མཁལ་མ་ཆེན་པོ་ཡོད་བསམ་གྱི་ཡོད་མ་རེད། ཁྱེད་རང་མཁལ་མ་དང་ཁྱེད་རང་ཨམ་ཅོག་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ཁྱེད་ཚོ་ཨང་མཁལ་མ་ག་བ་ཡོད་རེད། ག་བ། མཁལ་མ་བཙུགས་བཙུགས་རེད། ཁྱེད་རང་མཁལ་མ་ག་བ་ཡོད་རེད། ཧ་གོ་མེད་ས། ཡོད་མ་རེད། ཡ་མཁལ་མ་ག་བ་ཡོད་རེད། ཨ་ཅག་ལ་མཁལ་མ་ག་བ་ཡོད་རེད། ད་འདི་པར་ར། འདི་པར་ར། ཡང་ད་འདི་མཁལ་མ་ད། འདི་ཚེ་ཨ་ཅག་གི་རྒྱ་སུ་མ་རེད་པ་ར། འདི་པར་ར་དེ་ལ་ཡོད་ཟེར། འདི་ལ་འགྲིག་གི་ཡིན་ན། པར་ར་ཅི་འདྲ་ཡོད་ཀྱང་ན། པར་ར་རྒྱབ་ལ་འདི་པར་ར་ད་ལ། མ་རེད། ཡ་ཐ་མ་དེ་དེ་ལིབས་མཆུ་རེད་བ། མཆུ། ད་མཆུ་དེ་ང་ཚོའི་གི་འདི་རེད་བ། དབང་པོ་ལྔ་དེ་ག་རེ། མིག་གི་དབང་པོ། སྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ཏེ། ལུས་ཀྱི་དབང་པོ་ནི་མཆུ་ཁྱེར་ཡོང་དེ་ག་རེ་ཟེར་ན། མཆུ་དེ་གཟུགས་པོའི་ནང་ནས་it's the most sensitive one. ཁ་སང་། བྱས་ཙང་ཀིས་སྐྱེས་དང་ཁོང་ཚོ་ཀིས་སྐྱེས་དེ་མི་ཚང་དགའ་བོ་ཞིག་ཏུ་ཀིས་སྐྱེས་དོ་བ། ཀིས་སྐྱེས་དེ་ཁ་སང་དེ་སེན་སི་ཊིབ་ཞུ་ཡོད། དེ་ཡིན་དུས་འདི་གི་མཆུ་གི་ད་ཁོང་ཚོ་གི་ག་ནས་ཆུ་སྐོར་བརྩི་གི་དོ་བ། འདི་དང་ག་རེ་ཁྱད་པར་ཡོད་ན་ཟེར་ན། ཨ་ནི་ཕ་གི་དེ་སི་པི་ལིན་ཟེར་གི་དོ། སི་པི་ལིན་ཟེར་ན་ག་རེ། སི་པི་ལིན། མཆེར་པ། མཆེར་པ་ཟེར་ནའི་འགྲིག་རེད། ཚེར་པ་ཟེར་ནའི་འགྲིག་རེད། གཉིས་ཆ་རེད། མ་འོ་ཚ་རི་མོ་ཚེ་ར་ཚེ་མ་འོ་ཆ་རི་མོ་ཆེ་ར་ཚེ་གཉིས་ཆ་ལ་གི་དོ་བ། ཚེར་པ་ཟེར་དེ་ལ་ཡོད་དེ། ཁོ་ཚོའང་དེ་ལ། དེ་ལ་ཡོད་མཆེར་པ། འདི་དང་ག་རེ་འཇོག་གཅིག་ག་རེ་འདུག་ཨ་ནི་གྲོད་ཁོག་ཁྱེད་ཚོ། གྲོད་ཁོག་གྲོད་ཁོག་ཟེར་ནས་ད་ཕོ་བ་ཡོད་རེད་བ། ཕོ་བ་ག་བ་ཡོད་རེད། དཀྱིལ་མ་ཡོད། ཕོ་བ་དཀྱིལ་མ་ཡོད། དཔེ་ཡག་པོ། ཁྱེད་ཚོ་དཔེ་ཡག་པོ་ཟེར་ནས་འགྲིག་ཤག་འདོད་ང་འདི་ཐུག་འདི་ག་བ་ཡོད་རེད། སྙིང་ག་བ་ཡོད་རེད། སྙིང་། སྙིང་གང་ཅི་ཧ་གོ་ཡ་ཅོ། ཡ་ཡ་འགྲིག་འགྲིག་འགྲིག་ད་འདི་ཚོ་སོ་སོའི་གི་གཟུགས་པོའི་ནང་ལོགས་ལ་དབང་པོ་ལྔ་འདི་སྟེ། Five solid organs and five hollow organs. You should know where they are. It's very important. ཁྱེད་ཚོ། ཤེས་སོང་། འདི་ཚོ་ཤེས་དགོས་རེད། སོ་སོ་ག་བ་ཨ་ནི་འདི་ཚོ་ཆེ་ཆུང་ག་ཚོད་རིང་ལུང་ག་ཚོད་འདི་ཚོ་ཧ་གོ་ན། Then there's a lot of fun when doing yoga. ཁྱེད་ཚོ། Otherwise ག་བ་ལ་ར་སྙིང་འདི་ཏོག་ཏོག་ཨ་ཅི་ལེ། ཨོ་ཁེ། ད་འགྲིག་རེད། ད་དང་པོ་ཡིན་ད། དང་པོ། ད་ད་གི་རླུང་། ད་གི་རླུང་བཟུང་། བུམ་པ་ཅན་གྱི་རླུང་བཟུང་། ཨོ་ཁེ། འབྲུག་གུམ་པ་ཁ། Breath retention and then we do the exercise. ད་དང་པོ་དེ་འདི་ཡིན་ད། Just full body massage. Okay? Just massage ཁོ་ན་པས་རླུང་བཟུང་། ཨ་ནི་གདོང་པ་དང་གཟུགས་པོ་ཚང་མ་ཕུར་ཤོག Okay? Ready? རླུང་འདི་འདྲས་ཞིག་དང་པོ་ཡིན་ད། ད་ཡིན་ད། རླུང་བཟུང་ཤོག་ཡིན་ད། ཡ། རླུང་མ་གློད་ཨ། བཟུང་ཤོག་ཨོ་ཁེ། འདྲའི་རང་འཇགས་བཟུང་བསྡད་ནས། ད་རླུང་གློད། གཟུགས་པོ་ཚང་མ་གཅིག་གཅིག་ཏུ། ཡ། ད་དང་པོ་འདི་འདྲ། ད་འདི་གཞུང་འདི། ད་གཞུང་ཟེར་ན་ཊེག་སི་འདི། སློབ་ཁྲིད་བྱེད་མཁན་འདི་ད་ཐོག་མར་འགོ་བཙུགས་འདི་སུ་རེད་ཟེར་ན། བུ་སྟོན་རེད། བུ་སྟོན། བུ་སྟོན་ཐམས་ཅད་མཁྱེན་པ། བོད་པའི་གི་མཁས་པ་རེད། དུས་རབས་ག་ཚོད་རེད། 13th century, 13, 14th century རེད། ཁྱེད་ཚོས་བུ་སྟོན་རིན་ཆེན་གྲུབ། 1290, 1290 to 1364 རེད། དཔེ་རྙིང་པར་བལྟ་སྟེ། The 13th century or 14th century. ཁྱེད་ཚོས་རྒྱ་གར་གྱི་ཡོ་ག་ག་རེ། ཁྱེད་ཚོ་ཡོ་ག་ནང་ལ་ག་རེ་འདུག་ཁོ་ཚོ་འདི་ལ་ད་ལྟ་པ་ཏན་ཅ་ལི་ན་དྲང་སྲོང་པ་ཏན་ཅ་ལི་ཡོད་རེད་བ། པ་ཏན་ཅ་ལི་དེ་དུས་ཚོད་ད་ཧ་གོ་གི་ཡོད་མ་རེད། ཁོ་ཚོ་ཡོ་ག་སུ་ཏྲ་ལབ་ཡ་ཞིག་ཡོད་རེད། ཡོ་གའི་མདོ་ཟེར། ཡོ་གའི་མདོ་ནང་ཡོ་ག་བྱས་ཡོད་མ་རེད། ཁྱེད་ཚོ་ད་ད་ལྟ་ཁོ་ཚོ་ཡི་རྩད་གཅོད་བཏང་བྱེད་དུས་ཁོ་ཚོ་འདུག་རྩད་གཅོད་དུས་ང་ཚོའི་བོད་པའི་ནང་བོད་པའི་གི in the Tibetan བསྟན་འགྱུར་ནང་ཡོད་རེད། འཆི་མེད་གྲུབ། འཆི་མེད་གྲུབ། འཆི་མེད་མ་ཤི་བ་རེད་བ་ད་གི། ཁོ་ཚོ་འཆི་མེད་གྲུབ་ཀྱི་འཁྲུལ་འཁོར་ཡོད་རེད། ང་ཚོ་བོད་པའི་ནང་ལ་ཡོད་རེད། འདི་གི་གཞུང་འདི་རྒྱ་གར་གྱི་ཡོ་ག་དེ་ཚོ་འདི་ནས་སླེབས་མེད་ན་བསམ་དོགས་པ་བྱེད་ཀྱི་ཡོད་ཁོ་ཚོས། ད་ཕལ་ཆེར་ཕལ་ཆེར་རེད། བྱས་ཙང་རྒྱ་གར་ཡོ་ག་འདི་ཁུངས་གཏུགས་ན་ང་ཚོའི་གི་ནང་པའི་གི་གྲུབ་ཆེན་84ཡོད་རེད་བ། ད་གཅིག་འདི་གོ་རཀ་ཤ། གོ་རཀ་ཤ་ཤེས་ཀྱི་རེད་བ། གོ་རག་པུར་ལ་འགྲོ་མྱོང་ཨ། ཕ་ཡུལ་འགྲོ་དུས་གོ་རག་པུར། གོ་རག་པུར་འགྲོ་མྱོང་ཨ། གོ་རག་པུར་གྱི་འཁྲིས་དེ་ན་གོ་རག་པུར་ནས་ཏོག་སྐར་མ་5་10་15་དེ་རིག་ཤོ་ནང་འགྲོ་ན་གོ་རག་ནཱཐ་ཊེམ་པལ་ལ། གོ་རག་ནཱཐ་ཊེམ་པལ་གྱི་ནང་ལོགས་ལ་གྲུབ་ཆེན་84གི་སྐུ་པར་དེ་སྐུ་ཆེན་པོ་ཆེན་པོ་ཡོད་དེ་ཚོ་ཡོད། འདི་ནང་ལ་གོ་རཀ་ཤ་ང་ཚོ་གྲུབ་ཆེན་རེད་བ་གཅིག་ཁོ་རང་གཅིག་ཡོད་རེད། ཨ་ནི་བི་རུ་པ། བི་རུ་པ་མཁྱེན་གྱི་རེད་བ། བི་རུ་པ། བི་རུ་པ་ནི་ས་སྐྱ་དང་ས་སྐྱ་ལ་ཡང་བི་རུ་པ་ཟེར་ཞོར་བ་འདི་མ་ཡིན་པ་ཡང་ཁོ་རང་གཉིས་མཚན་གཅིག་པ་ཡིན་ངེས་ཞོར་རེད། ད་བྱས་ཙང་ན་ཡོ་ག་ཚང་མ་ཁུངས་གཏུགས་སུ་དེར་ཐུག་གོ་རེད། ཁྱེད་ཚོས་དེ་ཚོ་ཧ་གོ་ན་ཡག་པོ་ཡོད་རེད། ད་འདི་གནས་སྦྱང་ཟེར་དེ་ང་ལ་སློབ་ཁྲིད་གནང་མཁན་དེ་བྱང་ས་དེ་ང་འདི་དུས་ཆགས་ཡིན། ང་ཚོ་ཀོ་བིད་སྐབས་ཨ་ནི་རྒན་ང་ཚོའི་སྨན་པ་འཚོ་བྱེད་སྨན་པ་ཨ་ནི་ལྕེ་ནག་ཚང་། དེ་ཚོ་སྨན་དཔེ་མ་སྲིད་མཁས་པ་རེད། ཉམས་ལེན་པ་རེད། ཁོ་རང་སྐུ་མདུན་ནས་སྦྱངས་པ་ཡིན། ཆ་ཚང་ང་ཚོ་དྲ་ཐོག་ནས་སྦྱངས་པ་རེད། ཁྱེད་ཚོ་འདི་ན་གནས་སྦྱང་24ཡོད་རེད། ད་24ནས་ཁྱེད་རང་ཚོ་ལ་ཨ་ནི་སློབ་ཁྲིད་བྱས་ཏེ་ང་ཁྱེད་ཚོ་ད་དང་པོ་དེ་ག་རེ་ལབ་ན། བོད་ནང་བྲིས་བཞག་པ་དེ་གཞུང་ཁོ་རང་དངོས་དེ་རེད་ད། ཕ་གི་ཊེག་སི་ནང་ལ་ག་ལབ་འདུག་རྣ་བ་གཡས་པ་མཉེ། རྣ་བ་གཡོན་པ་མཉེ་ལབ་འདུག་ཨ། རྣ་བ་ཟེར་ན་ཨམ་ཅོག་རེད་བ། ཨམ་ཅོག་གཡས་པ་དེ་མ་སཱཇ་བྱས། གཉིས་པ་དེ་རྣ་བ་གཡོན་མ་མཉེ་ལབ་ད། དེ་ལས་ལོག་འདུག་ཨ། ད་དེ་ཡིན་དུས་ད་གིན་དབུགས་བཟུང་ཨ་ནི་ལྡོག་ཕྱོགས་བྱེད་དགོས་ད་ལོ། ལྡོག་ཕྱོགས་དང་པོ་རྣ་བ་གཡས་ག་འདྲ་འདུག་གཡས་པ་གཡས་འདུག་ཨ་ནི་དེ་འདུག་བྱེད། ད་དེ་ཡིན་དུས་ཆོག་སྟེ། ཁྱེད་ཚོ་གལ་སྲིད་མཇིང་པ་ཀྱོག་ཀྱོག་མ་བྱ། གལ་སྲིད་སྙོབ་ཀྱི་མེད་ན། If you cannot reach and do like this. དེ་འདྲ་བྱེད། ཨེ་འདྲ་བྱེད་ད། ཡིན་ད། མ་བཞག་ད། ཨེ་འདྲ་བྱེད་ད། ཨེ་འདྲ་བྱེད་ད། ད་སྙོབ་ཀྱི་འདུག་ཨ། Okay? Okay, ready? ད་རླུང་བཟུང་དགོས་རེད་ད། རླུང་མ་བཟུང་ན་དེ་ནས་དེ་འདྲ་ཡོད་མ་རེད། Hold the breath. ཡིན་ད། Ready? ཡ། Okay. དང་པོ་མཉེ་ཞིག་ཨམ་ཅོག་ཆ་ཚང་མཉེ་བ། ཆ་ཚང་། ཡ་ཆ་ཚང་པུ་ར། དམིགས་བསལ་དེ་ནི་ཤི་ནས་ཨམ་ཅོག་འཐེན་ནས་འགྲིག་དང་ཨམ་ཅོག་དམར་པོ་མ་ཆགས་པ་དང་། ཡ་ད་མར་ཤོག་དབུགས་གློད། ཡང་དབུགས་ཡར་འཐེན། ཡ་ད་གཞན་དག་དེ་འདྲ། ཨམ་ཅོག་ཚོ་འཐེན་བཞག་ན་འགྲིག་རླུང་བཟུང་དགོས་རེད་ད། ཡ། ཡ། ད་མར་གློད་ཤོག་ཡང་མཉམ་དུ་བྱེད་ནས་འགྲིག་རེད་ད། ཨེ་བྱེད་ནས་མཉམ་དུ་བྱེད་ནས་འགྲིག་རླུང་ཡག་པོ་བཟུང་ཤོག་ ཕྱི་ནང་ཀུན་ཚང་མ་མཉེས་པ་རེད། ཨམ་ཅོག་ཕར་འཐེན་ཤོག་ད་པད་ཁོ་རང་དོན་ཆེན། ཨོ་ཁེ་མར་བཞག་ཡང་དབུགས་ཤིག་ལེན་ཤོག་ཨ་འདྲ་ཞིག་མ། འདི་འདྲ་བྱས་ནས་འགྲིག་རེད། ཡ་གཅིག་ཨོ་ཁེ། ཁྱེད་ཚོ་འདི་ངས་ད་ཤེས་ཟེར། ཨམ་ཅོག་དམར་པོ་ཆགས་ཟེར། ཕུར་ཡིན་ས་མ་རེད། ཨམ་ཅོག་དམར་པོ་ཅིག་ཆགས་མི་འདུག་ད་འདི་ནང་ལོགས་ལ་འདི་གནད་འགག་ཞིག་འདུག་ཨ། འདི་ཨམ་ཅོག་འདི་ནང་ལོགས་ལ་ཊེ་གྷི་རེ་སི་ཟེར་ར་ཨིན་ཇི་སྐད་ལ། If you press it, you don't hear anything. ཨིན་ཞིག་ད། གོ་མི་འདུག་ཨ། ང་ཚོ་ཡོད་པ་ཆགས་ཀྱི་འདུག་ཨ། བྱས་ཙང་འདི་ཡི་དེ་ལ་འདི་ཡི་རྩེ་ཞིག་འདུག་ཨ། འདི་ཡག་པོ་མཉེ་བ་རེད། ཁྱེད་ས་འདི་མཉེ་ཟེར་ན་ཁོ་ར་མ་ས་ཅི། ད་འདི་ག་ལ་ཁྱེད་རང་ཚོ་གི་ང་ཚོའི་གི་འདི་ཡོང་གི་འདུག་ཨ། ག་ལེར་དེ་ལ་རྣ་བ་འུར་བ། ཨིན་ཇི་སྐད་ལ་ག་རེ། ཝི་ཛིང་། མ་རེད། ཊའི་ཊི་ནེ་སི་ད་ཊའི་ཊི་ནེ་སི་རེད་ལེགས་དོ། ཊི་ཊི་ནེ་སི་རེད་ལེགས་དོ། རེད་དེ། གང་ལྟར་ཡང་ནི་ཨམ་ཅོག་ནང་དཀའ་ངལ་ཞུ་དེ་ལ་སྨན་ཡོད་མ་རེད། འདི་སྨན་ཡོད་མ་རེད་ཁྱེད་ཚོ་ཨ་དེ། ཝ་ཊི་ཀོ། ཝ་ཊི་ཀོ་མ་རེད། ཝ་ཊི་ཀོ་ད་འདི་རེད་བ། འོན་ཏེ་ད་གང་ལྟར་ཨམ་ཅོག་འུར་བའི་ན་ཚ་འདི་དཔེ་ཕྱི་རྒྱལ་ལ་དཔེ་དཀའ་ངལ་ཆེན་པོ་རེད། བྱས་ད་དེ་ཁ་སང་ངས་ང་རང་ཚོ་གི་རྒྱུད་ཁོ་རང་ནང་ལ་འདུག་ད་ལྟ་སྒྱེའུ་ལ་འདུག་དེ་ལ། ཁ་སང་སྣའི་སྒྱེའུ་ཟེར་ལ་ཡིན། ང་ཐ་སྙད་བཤད་ནས་ཉི་མ་ཁ་ཤས་མ་འགྲོ་མེད་འདི། འདི་ཆུང་ཆུང་འདི་འདི་སྣའི་རྣ་བ་འུར་བའི་ན་ཚ་དེ་ལ་འདི་ལ་རླུང་བཟུང་ཨ་ནི་དེ་ཡར་འཕུར་དགོས་ཟེར། ཡར་མ་ས་ཇི་ཡར་བཏང་དགོས་ཟེར་གྱི་འདུག་ཁྱེད་ཚོས། ད་སྙིང་གཟེར་རྒྱག་ཡ་དང་སྟོད་གཟེར་རྒྱག་ན་རླུང་ད་གིན་ནང་བཞིན་རླུང་བཟུང་ཨ་ནི་མར་མཉེ་བ་ཟེར་ཏེ། Massage it downward. རྣ་བ་འུར་དུས་massage it upward. ཁྱེད་ཚོ་ད་འདི་ཚོ་དཔེ་གནད་འགག་ཆེན་པོ་རེད་ད། དེ་ཤེས་སོང་། ད་ཡིན་ད། ཨོ་ཁེ། མུ་མཐུད། ཨོ་ཁེ། མཉམ་དུ་བྱས་ཤག་འགྲིག་རེད་ད། ཤུགས་ཆེན་པོ་བྱས། ཤུགས་ཆེན་པོ། མ་ས་ཇི་པད་ཨམ་ཅོག་འཐེན་ཕར། པད་ཁོ་ར། རླུང་ཡག་པོ་བཟུང་ཤག་ཨོ་ཁེ། ཡར་མར། གློད་ཤོག་ཡང་བསྐྱར་གཅིག་མཉམ་དུ་བྱས་ཤག་མགྱོགས་པོ་མགྱོགས་པོ་བྱེད། ཡ། ད་ཚོར། Just feel it. ད་ལྟ་ངས་ཀློག་གི་མེད་ལ། ཁྱེད་ཚོ་ཁྱེད་ཚོ་འདི་ནང་ལ་ཌི་ཊེལ་ཚང་མ་ག་འདྲས་འཕེན་དགོས་མེད་ཚང་མ་འདི་ཡོད། ཁྱེད་ཚོ། Okay, next. དུས་ཚོད་མེད་ཙང་ད་གཉིས་པ་ཁ་ཐུག་མིག་གཉིས་རབ་ཏུ་སྦྲེལ། ཕྱོགས་བཞི་ལ་དྲང་བར་བྱ་ས་ག་རེ་འདུག Open your eyes widely and look straight ahead. ད་ད་ག་ནང་བཞིན་གྱི་འདུག་བྱས། ད་མིག་ཡོད་རེད་བ། དང་པོ་མི་དེ་འདྲ་བྱས། མིག་དེ་ཆེན་པོ་བགྲད་དགོས་རེད། ཡིན་ད་མིག་ཆེན་པོ་གདང་གི་ཡོད་ང་ཚོ། དེ་ཁ་ར་ནམ་རྒྱུན་ག་ལེ་རེད་དེ། དེ་འདྲ་ཅིག་གདང་དགོས་འདུག་དེ། དེ་འདྲ་ཁྱེད་ཚོ། དེ་ནས་ཡར་མར་ལྟ་བ་རེད་ཟེར། ཡར་མར། དེ་ནས་ཕར་ཚུར་དེ། ཁྱེད་ཚོ། དེ་ནས་སྐོར་ར་རྒྱབ། གཡས་སྐོར་རྒྱབ། གཡོན་སྐོར་རྒྱབ། ཚང་མ་ལྔ་ལྔ་བྱེད་ཀྱིན་ད། འགྲིག་རེད་བ། ཚང་མ་ལྔ་ལྔ། དབུགས་གཅིག་ལ་ད། དབུགས་ཐེངས་གཅིག་ལ་ཡིན་ད། དང་པོ་རླུང་བཟུང་། མིག་བགྲད་ཡིན་ད། ད་ཡར་མར་ལྟ་ཤོག་ཕར་ཚུར། སྐོར་ར་རྒྱབ། ལྡོག་ཕྱོགས། ཡ། ད་ནོར་སོང་། དུས་གཅིག་ལ་བྱེད་ན་ཨང་བྱེད་རེད། ངས་ད། ལྔ་ལྔ་བྱེད་མ་ཐུབ་ན་གསུམ་གསུམ་བྱེད། མིག་ཆེན་པོ་གདངས་དང་པོ། ཡར་མར། ཡང་སྐད་ཅིག་ཨོ་ཁེ། ཡིན་ད། ཨ་ད་ཡིན་ད། ཡིན་ཅིག་ཨོ་ཁེ། ད་དངོས་གནས་ཁོ་རང་ང་ཚོས་ཕྱི་གི་ལུས་རྩལ་རྩེ་ནང་ལོགས་ཚང་མ་ཏག་ཏག་བཟོས་སྐོར་དང་ང་ཚོ་ཡག་པོ་བྱས། ཁྱེད་ཚོ་འདི་ཁྱེད་རང་ཚོ་རེ་ཕ་རེན་སི་ཡིན་ན་རེ་ཕ་རེན་སི་རྗེས་མ་ནང་ལ་འདུག་ར་བ་ཟེར་གི་ར། ཨོ་ཁེ། འདི་ཕན་གི་འདུག་འདི་ཕན་གི་འདུག་ཟེར། ད་རྒྱབ་ལ་ཡིན་ད། རྒྱབ་ལ་སྣ་རྩེ་མཉེས་ཤིང་འཐེན་ས། ད་འདི་རྩ་ཚིག་ཁོ་རང་ལ་རྩ་ཚིག It's the root, root. ཁོ་ཚོ root, root color that on the lines. Okay. སྣ་རྩེ་སྣ་བུག་རྩེ། མཉེས་ཟེར་ན་མཉེས། མ་འོ་མཉེས་པ་མཉེས་ཟེར་ན་མ་ས་ཞིག་མཉེས་ཤིང་འཐེན་ས། ཁོ་ཚང་ད་འདི་ཏོག་ཙམ་དང་པོ་མ་ས་ཞིག་ཡོད་ར། སྣ་ཁུང་གི་དེ་སྣ་ཁུང་གི་རྩ་བ་དང་འདི་ལ་འདི་ཚང་མ་ཆོག་ཆེ་འདི་འདི་བྱེད་ལག་པ་དེ་འདི་འདི་བྱེད་ད། འདི་མ་ཡིན་ནི་ཀུམ་དང་། འདི་གཉིས་པོ་རོ་ལས་བྱེད་མཉེས་འདི་འདི་བྱེད་འདི་ཟུར་ནས་བྱེད་དེ་རྩ་བ་ནས་མཉེས་འདི་བྱེད་གང་ནས་ཁོ་ཚང་དེ་ནས་འདི་བྱེད་འདི་བྱེད། འདི་བྱེད། ཡང་དབུགས་མར་བཞག་དབུགས་བཏང་གི་རེད་བ། ལག་པ་བྱེའུ་རྒྱག་ནས་འགྲིག་གི་རེད། ལག་པ་གཅིག་བྱེད་ནས་འགྲིག་གི་རེད། ཐེངས་མ་གསུམ་པ་དེ་ལ་ཨ་ནི་དེ་འདི་བྱེད། སྣ་བུག་རྩེ་ཞིག་ཏུ་འདི་བྱེད་འཐེན་དགོས་རེད། ཏག་ལ་ནི་སྐད་ཞིག་སྐྱེ་གི་རེད། གོ་སོང་། ཨོ་ཁེ། ཐེངས་མ་གསུམ་པ་དེ་ལ་བྱེད་ཀྱིན་ད། ཨོ་ཁེ་ཡིན་ད། ཡིན་ད་ཡིན་ཡིན་ད། དབུགས་བཟུང་། ཨོ་ཁེ། ད་མ་ཚ་ཞག་པ་ཞིག་འདུག་གོ། འདུག་བྱེད་དེ། སྣ་ཁུང་གི་དེ་འདུག་བ་དེ་བ་ཚང་མ་ཡག་པོ་དང་ཚང་ཚོགས་སུ་བས། ཨོ་ད་མ་ཤ་སོང་། ད་ཀུ་ལེ་ཤ། ཡང་བསྐྱར་དབུགས་བཟུང་། ཨོ་ཁེ། ལག་པ་བྱེའུ་རྒྱག་ན་འགྲིག་ཁ་ནས་དབུགས་མ་བཏང་། ཡ་ཡིན་ན། ཨ་ལོས་ཤིག་ཡ་གཅིག་ཐ་མ་དེ་ན་སྣ་བུག་རྩེར་འཐེན་ཞིག་པག་ལ་ནས། ཡ། སྐྱེ་ཉོ་ཟེར། ད་ཁྱེད་ཚོ་འདི་ཆགས་ད་ཁ་ས་འདི་ཁ་ལའུན། ཡག་པོ་ཡག་པོ་འཐེན་ཡོད་ན་སྣ་བུག་དཀྱིལ་དེ་དམར་པོ་དེ་རེད། དམར་པོ་ཆགས་དེ་འདི་འདི་འདུག་ཨ། སྣ་རྩེ་ཞིག་འདུག་ཨ། འདི་སྣ་རྩེ་ཆགས་ནས། ཕྱི་ལོགས་འགྲོ་ར་ཁྱོད་ཁ་ཆེ་སུ་ལ་ཡོད། དེ་དེ་དུས་ད་ན་ཚ་ལ་ཡག་པོ་ཕན་པའི་རྟགས་ཁྱེད་ཚོ་ཨ། ད་བུ་མོ་ར་མ་ཤེས་ཁྱེད་ཚོ་ཨེ་འདྲ་བྱས་ར་ག་རེ། ག་རེ། བྷ་ལ་ཤི། མེ་ཀ་ཨབ་བྱས་ར། ང་ཚོ་མེ་ཀ་ཨབ་བྱས་མེད་ར་དེ་ཤུགས་ཆེན་པོ་བྱས་ར་སྣ་བུག་དེ་རྩེ་དེ་ཉི་མ་ལྔ་དམར་པོ་དེ་དེ་འདུག་ང་བན་འགྲོ་བན་ཅིག་མར་མི་མ་འདྲ་སེམས་ཟེར། ད་ཁྱེད་ཚོས་གཟུགས་པོ་གཅིག་བྱེད་དེ། ཁོ་ཚོ་དེ་ཚོ་དཔེ་སོ་སོ་གི་ཉིན་རེ་བཞིན་དུ་བྱེད་དགོས་རེད། ཁྱེད་ཚོ་ཨ། ཨོ་ཁེ། བཞི་པ། ལྕེ། ལྕེ་བརྐྱང་ལ་ཕག་ས་བརྐྱང་ཟེར་ན། ཕག་ས་བརྐྱང་ཨ་ནི་ཕྱོགས་བཞིར་དྲང་བར་བྱ་ས། དྲང་ཟེར་ན་ཕར་ཚུར་ཁ་ལ་ཕར་བཏང་བའི་དོན། འདྲེན་པའི་དོན། ཕར་འཐེན་པའི་དོན། ད་དང་པོ་དེ། ལྕེ་ལེ་དོ་ཨ་འདི་སྟེ། མར་ཤུགས་ཆེན་པོ་བརྐྱང་། ཨ་ནི་སྣ་བུག་རྩེ་ལ་ཐུག་པའི་དང་ཨ་ནི་ཟེར། ཤུགས་ཆེན་པོ་ཡར་བརྐྱང་ར་སྣ་བུག་རྩེ་ལ་ཐུག་པའི་བསམ་བཏང་། ཡང་དེ་ནས་དེ་ལ་ཐུག་པའི་བསམ་བཏང་། གོ་ཙང་། ཨ་ཅེ་ཨ་ནི་དེ། ཕ་ ཕར་ཤུགས་ཆེན་པོ་བྱེད་དགོས་རེད། ཚུར་ཤུགས་ཆེན་པོ་དྲངས། ཨ་ནི་སྐོར་ར་རྒྱབ་ཡང་བསྐྱར། ཨ་ནི་སྐོར་ར་གཡས་སྐོར་གསུམ་གཡོན་སྐོར་གསུམ་ཡིན་ད། ཚང་མ་གསུམ་གསུམ་ཞིག་ཡིན་ད། ཡང་བསྐྱར་ཡིན་ད་རླུང་། ཡིན་ད། དེ་འདི། གསུམ་གསུམ། ཨོ་ཁེ། ཡ། ཅི་ལས་ཀྱང་དབུགས་ཤུགས་རེད་ཟེར། ཅི་ལས། ཅི་ལས། དཀའ་ལས་ཁག་འདུག་ཨ། ནམ་རྒྱུན་ཅི་ལས་ལུས་རྩལ་ཅི་ཡང་ཡོད་མ་རེད། ཡང་ཟ་རྐྱང་ཟ་རྐྱང་བྱེད་བསྡད་ར། ཅི་ལས་ཤུགས་ཆེན་པོ་བཏང་ད་སྙིང་དང་སྙིང་ད་ངས་འདི་ནང་སྦྱིན་པ་བཤད་བཤད་ན་སྦྱིན་པ། I'll say naked. ད་འདི་ཚོ་ག་རེ་ཟེར་ན། ད་དཔེར་ན་སོ་སོ་དགའ་རོགས་ཡོད་རེད་བ། ཡང་མིན་ན་ཁྱོ་ག་སྐྱེ་དམན། དེ་འདྲས་ལ་ང་ཚོ་ཅི་ལས་ལག་པས་ཀྱི་འཐེན་ཐུབ་མ་རེད། འཐེན་ཐུབ་མི་འདུག་ཨ། ཨ་ནི་ཀིས་སྐྱེ་བ་ང་ཚོ་ཨོ་སྐྱེ་རེད་བ། ཨོ་སྐྱེ་དུས་རོགས་པ་ལ་ཅི་ལས་འཐེན་ལབ་པ་རེད། འདི་གད་མོ་ཤོར་ཡོད་མ་རེད། དངོས་གནས་ངས་དེང་སང་ཟེར་སྦྱིན་པ་ད་དཔེ་མ་སྲིད་ཕན་པ་སྙིང་ལ་སྙིང་གི་ན་ཚ་ལ། ཡིན་ཟེར། དེ་སང་ད་ནང་རྐྱང་ཐུང་མོ་ད། ཁྱེད་རང་དགའ་རོགས་འཐེན་ན་ད་ཤུགས་ཆེན་པོ་འཐེན་གི་རེད་ཁྱེད་རང་། ད་རིང་ནང་ཨེག་སར་སའིཛ། ད་རིང་ནང་འགྲོ་ན་ཨེག་སར་སའིཛ་འདི་རེད། ད་ལྟ་འདི་ཚ་བ་དང་ལམ་སང་དགའ་རོགས་ལ་འཐེན་ན། ཁྱེད་རང་དེའི་གནས་ཚུལ་དེ་ང་ཡ་མཚན་རེད། ངས་ཐོག་མ་བོད་ཀྱི་ཡོ་ག་སྦྱང་ས་བླ་མ་ཞུས་རེད་བ། བླ་མ་ཞུས་དེ་དུས་ངེད་ཀྱི་དགེ་ཕྲུག་གཉིས་ཕྱི་རྒྱལ་དགེ་ཕྲུག་གཉིས་གཅིག་སྙིང་ནད་པ་རེད། སྙིང་ནད་པ་དེ་བླ་མ་དེ་ལ་ཨ་ནི་ཁོ་སྙིང་ནད་པ་ལ་དུས། ཁོ་བླ་མ་དེས་ལམ་སང་འདི་གསུངས་སོང་། ཁྱེད་རང་གཉིས་ཁྱོ་ག་སྐྱེ་དམན་རེད་བ་ས། ཨ་ནི་གཅིག་གཅིག་ལ་ཅི་ལས་འཐེན་རེས་བྱེད་ས། ཁྱེད་ཚོ་དེ་དུས་ངས་བོད་པའི་གི་ཡོ་ག་དེ་ཤེས་ཀྱི་ཡོད་མ་རེད། ང་རང་ཡང་ཡ་མཚན་ད་ནི་ཁྱེད་ཚོ་ནང་བཞིན་ཁྱེད་ཚོ་ཅི་ལས་འཐེན་ན་ག་རེ་འབྲེལ་བ་ཡོད་རེད་དྲན་སོང་ཨ། ད་ཕྱིས་སུ་ཡོ་ག་མང་པོ་སྦྱངས་ནས་གནད་འགག་འདིར་ད་ད། ཁྱེད་ཚོ་ཅི་ལས་དང་ག་རེ་འབྲེལ་བ་འདུག་སྙིང་ཡོད་བ་ཁྱེད་ཚོས། ད་ཅི་ན་ད་ན། ད་དགའ་རོགས་མིང་སུ་སུ་འཐེན་ཡ་བྱས་ན་ཨ་ཙི་བྱས་ཡ། ཡ་ཡིན་ད་རྐང་པ་གསུམ་ཡིན་ད། ཡིན་ད་ཡིན་ཡ་ཡིན་ད། འོག་རྒྱུ་འོག་རླུང་ཡག་པོ་བསྡམས་ཤིག་ཡིན་ད། ཨོ་ཁེ། ཡིན་ད་ད། གད་མོ་མ་ཤོར་མ་མི་ཚང་མ་གད་མོ་ཤོར་ད། ཡིན་ད། གད་མོ་ཡིན་ད་དབུགས་ཤ་འཐེན་དང་པོ། ཡ་གཅིག་ཡ་གཅིག་ཡ་དབུགས་བཟུང་བྱས་ཡིན་ད། ཡིན་ད་བྱེད་ལས། ཡིན་ན་ད་འགྲིག་རེད། ཡིན་ན། ཅི་ལས་ནི་ཅི་བསམ་བློ་ཞིག་འཁོར་ཡིན་ས་ད་ཚང་། ད་སྙིང་ལ་སྙིང་དྲག་པོ་ཆེན་མོ་ས། ད་ཐ་མ་དང་ད་ལྷག་ཡ་མ་རེད། ཆུ་ཚོད་ཟེར་བྱ་ལ་དེ་ཚོད་ཡོད་རེད། འདུག་ག་མ་འདུག་ལྟོགས་རེད། དེ་ཚོད་ཡག་པོ་ཞུ་ཚར་ཤག་ད་ཐ་མ་དེ་གསང་བ་ཅིག་ཏོག་ཙམ་མ་ལ་ཤོར་བ། ག་དུས་ནས་གསང་བ་ཅིག་བཞག་པ་རེད་ཡིན་མིན་ཅིག་ནི་ཁོ་ཚོ་ང་ལ་གི་ད་ག་རེ་ཡིན་ན་བསམ་པ་རེད། དོ་སྣང་བྱེད་ལེ། ད་ངས་རྒྱབ་བཤད་ཞིག་རྒྱབ་རོགས་ཕ། ཡིག་ཆུང་འདི་འདྲ་ནང་མང་པོ་འདི་འདྲ་བྲིས་ཡོད་རེད། འདི་ད་གིན་འདི་བཤད་ཚར་སོང་ཨ། འདི་གཅིག་བྱས། ད་དེ་ནས་སྣ་ཁུག་མིག་ཡོད་རེད་བ། མིག་ལ་དེ་འདུག་བ། སེ་ཀེན་དེ་ལ་ཁྱེད་ཚོ་ཀློག་པ་ཡིན་ན། ཨ་ནི་གལ་སྲིད་ཡང་ཁ་ཤས་འདི་བྱེད་མ་ཐུབ་ན་ལག་པས་ཀྱི་འདི་འདྲ་བྱས་ནས་འདི་ཁ་སང་འདི་བྱས་ནས། ཁ་ཤས་བྱེད་ཐུབ་མི་འདུག་མིག་སྐོར་ར་རྒྱག་ཐུབ་མི་འདུག་ལག་པ་བྱས། ད་དེ་ན་གལ་ཆེ་ཤོས་ཤིག་སོ་སོའི་གི་མིག་ནད་པ་དེ་ཚོ་ཡིན་ན། སོ་སོའི་གི་ལོ་ཞོགས་ཀ་སྔ་པོ་ཆུ་གྲང་མོ་ཡོད་རེད་བ། ད་བོད་ལ་ཡིན་ན་ང་ཚོ་ཆུ་དེ་ནས་རྒྱུག་ཆུ་ཁོ་རང་ནས་བྱེད་རེད་བ། ད་དེ་ནས་ཆུ་གྲང་མོ་བྱས་འདུག་སེ། མིག་གི་འདུག་ཤོག་པས་ཐག་ཐག་ལ་སོ་སོའི་ལོ་དང་མཉམ་པ། ཁྱེད་རང་ལོ་60་ན་60་ཐམ་པ་བྱེད་འོ། འདི་ལྔ་ཡོད་ལྔ། ལྔ་ཡོད། ཁྱེད་ཚོ་ལྔ་འདི་སྨན་གཞུང་ནང་ལ་ཡོད་ཤག་དེ་ཨམ་ཆི་ལགས་ལ་གསུངས་ཤེ་ན། ཁྱེད་ཚོ་ཨ་ཅེ་མ་ལྔ་ལྔ་དང་ཁ་ཤས་སྐྱོར་ཚུར་རྒྱབ། ཁྱེད་ཚོ་ཁ་ཚ་མིག་གི་ནང་ལོགས་ལ་ཚིལ་ལུ་དཔེ་མང་པོ། ང་ཚོ་ཁོ་སྐོར་ར་རྒྱག་གི་འདུག་མིག་ནས་སྐོར་ར་རྒྱག་དེ་ལུ་བྷི་རི་ཀེ་ཊི་བྱེད་དགོས་ར། ལུ་བྷི་རི་ཀེ་ཤན་དེ་ཚིལ་ལུ་ཞེ་པོ་མང་པོ་ཡོད་འདི་ནང་ལོགས་ལ། བྱས་ཙང་དེ་ཚོ་ཚིལ་དེ་ཆུ་གྲང་མོ་གི་ལི་ཆེན་དཔེ་གལ་ཆེན་པོ་རེད། ཁྱེད་ཚོས་མིག་ལ་ཕན་པོ་ཡོད། ང་ཚོ་ནས་དབང་པོ་ལྔའི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་མིག་དང་ཨམ་ཅོག་གཉིས་རེད་དོ། དོ་ད་མིག་དེ་ལ་ཞེ་པོ་ལྟ་དགོས་ར། ད་དེ་ད་དེང་སང་འདི་གི་དཔེ་དཀའ་ལས་ཞེ་པོ་སྤྲད་ཀྱི་འདུག་དེ་དེ་ཕ་ཡི་སྐད། མིག་དེ་ལ་ཁྱེད་རང་ཚོ་ཡིན་གཅིག་དོ་སྣང་བྱེད། ཁྱེད་ཚོས་མིག་ལ་བྱས་ཙང་ཆུ་གྲང་མོ་ཤོས་དེ། ལྔ་ཡོད་ལྔ། ལྔ། ཐག་ཐག་ལ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་བྱས་ན་འགྲིག་གི། དེ་ཚེ། ལགས་སེ། དེ་ཚོ་ལོ་60་ཡིན་ནའི་ཡོད་པས་60་ཐམ་པ་བྱེད་འོ་ད་དཀའ་ལས་ཁག་ས་མ་རེད་བ། ཨོ་ཁེ། ཡ་དེ་གཞན་དག་ཁ་ཐོག་ནེག་སི་ཡང་ཨིན་ཕོར་མེ་ཤན་ག་འདྲ་འདུག་སྣ་ཁུང་སྐོར་ལ་གལ་ཆེ་མིན་འདུག་སྣ་ཁུང་ག་རེ། མ་སཱཇ་གཅིག་པོ་རེད། དེ་འཕྲུལ་དང་ཡི་གེ་ནང་ལོགས་ལ། འདི་རེད། ད་སྣ་ཁུང་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཁོ་ཚོ་ད་སྣ་ཁུང་ཟིན་རེད། ད་ངས་ཁྱེད་རང་གདམས་ངག་ཁ་ཤས་བཤད་འོ། རྗེ་བཙུན་ལགས། ལོ། ཆུ་ཚོད་9་ཡོད་ན་འགྲིག་གི་རེད། ཡང་པྲོ་གྲམ་ཡོད་རེད། འགྲིག་རེད་འགྲིག་རེད་འགྲིག་རེད་ལགས། འགྲིག་རེད། འགྲིག་རེད་འགྲིག་རེད། ཁོ་ཚོ། ལས་ཀ་འགྲོ་མ་རག་གོ་ལ། གོ་ལས་ཀ་འགྲོ་མཁན་ལག་པ་བརྐྱངས་ལ། ཡ་ཨོ་ཁེ། ཨ་ནི་ངས་དུས་ཚོད་ཏོག་ཁྱེད་རང་འགྲོ་ཡོད་རེད། ཨོ་ཁེ། མོ་ཁྱེད་རང་མགོ་ཚོས་དང་བོད་སྐད། You understand? སྐད་སུས་བསྒྱུར་དགོས་རེད། བསྒྱུར་དགོས་མ་རེད་བ། བསྒྱུར་གྱི་ཡོད་མ་རེད་ལ། སུ། ནེ་པ་ལི། ནེ་པ་ལི། Okay. Right nostril. Right nostril. Left nostril. དེ་ཙང་བོད་སྐད་ལ་སྦུག་སྦུག་ལ་སྣ་སྦུག་ལ་ར། སྣ་སྦུག་ལ་སྣ་སྦུག་ལ་གཅིག་མ་ནས་མ་ར། Right nostril, left nostril. ད་ཁྱེད་རང་ཚོ་ཁོང་ཁྲོ་ཚ་བོ་དེ་འདྲ་ཡོད་པས། ཁྱེད་རང་ཁོང་ཁྲོ་ཚ་བོ་དྲང་པོ་བཤད་པ་ད་ཁོང་ཁྲོ་ཚ་བོ། ད་ཁོང་ཁྲོ་ཚ་བོ་དེ་ཚོ་ར་བ། ད་གིན་གྱི་རླུང་རུ་དགུ་རུ་ཤི་ལབ་སོ་ཨ། འདི་ཏག་ཏག་བྱས་ན་ཞི་ཞིང་ཅིག་ཆགས་ཡོད་པས། ད་འདི་ག་ལ་ཁོང་ཚོ་ལ་ཕེབས་དགོས་ཡོད། ཁ་ཕྱོགས་ལ་ན་ཡོད་ཡོད་ཡོད། ལོས་ལོས། ཕེབས་ཨ་ལོ། གཡོན་ནས་བཀབ་དབུགས་བཏང་། བྱས་ཙང་ཁོང་ཁྲོ་ལངས་དུས། When you get angry, close the left nostril. སྦུག་གཡས་པ་བཀབ། གཡས་པ་བཀབ་འདུག་བྱས། འདི་ནས་མ་བྱས་ན་ཤུ་འདི་བཙུགས་བཞག་སྤྲིན་པས་འདི་རེད། དངོས་གནས་ད། བྱས་ཙང་རླུང་ལངས་དུས་ག་ལ་རླུང་གི་རླུང་ཕོ་རླུང་རེད་བ། ཕོ་རླུང་ཟེར་ན་ང་ཚོའི་ཕོ་རླུང་དེ་རྩ་རོ་མ་ནས་རྒྱུ་འགྲོ་དེ་ནས་མ། རྩ་ལ་རོ་མ་དང་རྐྱང་མ་ཡོང་ར། རོ་མ་དེ་ར་བ་རྐྱང་མ་དེ་ར་གོ་མའི་མདོག་དེ་ར། ད་འདི་རྒྱ་གར་ཡོ་ག་ནང་ལ་ཡོད་མ་རེད། ཅིང་དེའི་སྐོར་ལ་ཤེས་ཀྱི་ཁོ་ར་མ་རེད། ཁྱེད་ཚོ་ཨང་། ཁྱེད་ཚོས་ཇི་ལྟར་ཁྱེད་ཚོ་སྣ་ཁུང་གཡོན་མ་བཀག་བཀག་ཡང་མིན་ན་གཅིག་བླུག་བཀག་ཐུབ་མ་རེད་བ། ནང་ཨེ་འདྲའི་རྒྱུད་དེ་ན་ཁོང་ཁྲོ་ཞུ་ཟེར་དུས་ཇི་གཏོང་མི་འདུག་ནས་ལམ་སང་ཁོང་ཁྲོ་ཟ་བ་ཧ་གོ་ན་ལམ་སང་དེ་ན་ཤུ་གུ་ཞིག་བླུག་ཡང་མིན་སྤྲིན་པས་བླུག་ཨ་ཏོ་དེ་ད། རླུང་ལམ་སང་ཞི་འགྲོ། ད་འདོད་ཆགས་ཞུ་ལངས་ཀྱི་ཡོད་ན། ཨ་ནི་བུ་མེད་འདི་ཚོ་གཡས་བཀག་གཡས་ལ། ཁོ་ཚང་གཡས་བཀག་བུ་ལྡོག་ཕྱོགས་ག་དུས། ཁྱེད་ཚོ་ད་འདི་གདམས་ངག་ཡིན་ད་ཀྱང་། གདམས་ངག་རླུང་ཞུ་ན་ལམ་སེང་མ་འདི་ངས་ཁྲིད་དེ་ག་དུ་མ་ལམ། ངས་ཁྲིད་དེ་མ་ལམ། ང་ཚོ་སྣ་ཁུང་ལ་དོ་སྣང་བྱེད། ཁྱེད་ཚོ། ང་ཚོ་བོད་སྐད་ལ་ག་དུ་རླུང་ལངས་ལབ་ཀྱི་འདུག་བ། འདོད་ཆགས་ལངས་ལབ་ཀྱི་འདུག་ག་རེ་ལངས་པ་རེད། ཁྱེད་ཚོས་གནད་འགག་ཆེན་པོ་དང་རླུང་ལངས་དུས་གཟུགས་པོ་ལངས་པ་མ་རེད་བ། གཟུགས་པོའི་ནང་ལ་ཡོད་ཞེས་པའི་རྩ་རོ་རྐྱང་གཉིས་ནང་ལ་རྒྱུ་ཞེས་རླུང་དུ་ཡར་ལངས་ཀྱི་ཡོད་ད་རླུང་ལངས་ཟེར་གྱི་ཡོད་རེད། འདོད་ཆགས་ལངས་ཟེར་གྱི་འདུག་ཁྱེད་ཚོས་ཁོ་ལངས་བཅུག་གི་ཡོད་མ་རེད། ཁོ་ལངས་མ་བཅུག་ཡོད་ད་ལམ་ཁ་བཀག་བཞག་ལམ་ཁ་འདི་སྣ་བུག་གཡས་གཡོན་གཉིས་འགྲོ་གི་ཡོད་རེད་བ། བྱས་ཙང་བུ་སྨད་ལ་གཡས་གཡོན་འདི་ཁོང་ཁྲོ་རེད། ཁོང་ཁྲོ་འདི་བཀག་བཞག་པ་རེད། འདི་བཀག་ན་རླུང་འགྲོ་ས་མེད་ར་ནི་རླུང་ལངས་ཡ་ཡོད་མ་རེད། ཁོ་ཚང་འདོད་ཆགས་ལངས་དུས་གཡས་བཀག་ན་འདོད་ཆགས་ལངས་གི་མ་རེད་གོ། It makes sense? It makes sense? ཁྱེད་ཚང་། ཨོ་ཁེ་ཡ་ད་ཐ་མ་འདི་ལ། ཁྱེད་ཚོས་དྲི་བ་ཡོད་པས། Any questions? དྲི་བ་ཡོད་པས་དྲི་བ། དྲི་བ་ཡོད་ན་དྲིས་ན། Any questions? བཀའ་འདྲི་ཡོད་ན། དྲི་བ་ཡོད་པས་དྲི་བ། Any དྲི་བ། དྲི་བ་ཁ་བཏང་ནས་དྲིས་ད། ང་ཁྱེད་རང་ལ་ I don't agree ལབ་ནའི་འགྲིག་རེད། སྐལ་བཟང་ཁྱེད་ཚོ་དྲི་བ་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས་རེད། ང་ཚོ་ཁྲིམས་ལ་དེ་དབུགས་འདི་བྱེད་དུས་སྒང་ལ་ཨ་ནི་ག་རེ་བྱེད་ན་ཡག་འགྲོ་ན། ག་རེ་བྱེད་དུས། ཨ་ནི་ train ག་དུས་ངམ་པ་སྐྱེ་གི་ཡོད་རེད། ཨ་ལས་train། ཨ་ལས་ང་ཚོ་རི་ལི་ནང་འགྲོ་དུས་སུ་ཡོད། ང་རང་ཡོད་རེད། མཚམས་མཚམས་སྐྲ་ནང་ལ་གང་ན་train དེ་དེ་ད་ལོག་མེད་འོ་དེ། སོ་སོའི་ལས་ཀ་སོ་སོས་རྒྱག་གི་ཡོད་ཀྱི་རེད། རེད་དེ་དངོས་གནས་རེད་བསྟན་པ། ཨ་ལས་ལས། དེ་ནི་ང་ཚོ་རླུང་ཤུགས་ཡག་པོ་ཡོད་རེད་འདུག་ང་ན་ཆེ་བོ་མ་རེད། ཡིན་ན་ཡང་སེམས་ནང་ལོགས་ར། འདུག་བྱས་ནས་ལམ་སང་ད་གིན་ང་ཚོས་རླུང་རོ་དགུ་ཕྲུགས་ཞུས་པ། རླུང་རོ་དགུ་ཕྲུགས་དེ། ད་རླུང་རོ་དགུ་ཕྲུགས་དེ་ཨེ་འདྲས་འདི་འདྲས་གལ་ཆེ་བོ་མ་རེད། ལམ་སང་སྣ་བུག་གཅིག་བཀག་དེ་ཨ་འདི་ནས། དུས་ཕྱིན་ཕ་ཨེ་འདྲས་བྱེད་དང་འགྲིག་ཡ་འདུག་བ་ལ་མི་མང་པོ་ལྟ་བསྡད་ར། ཨེ་འདྲས་ཨེ་འདྲས་བྱེད་བསྡད་ན། ཁོ་རང་ཨེ་སྣ་བུག་རེ་འདྲས་འཇུས་ཁོ་རང་ཨེ་བྱས་ནས་རླུང་དེ་ནས་འཐེན་དེ་ནས་གློད་དེ་ནས་འཐེན་དེ་ནས་གློད་ཐེངས་མ་གསུམ་གསུམ་བྱས་ནས། ནི་དགུ་བྱེད་པ་རེད། དེ་བྱས་ཙང་རང་བཞིན་སེམས་ལྷོད་ལ་བབས་འགྲོ་གི་རེད། ད་སྤྱིར་བཏང་འདི་འདྲའི་གི་ང་ཚོའི་བོད་པའི་གི་རིག་གཞུང་ནང་ལ་ཉོན་མོངས་ལ་ནི་ཁ་གཏད་བཅག་སྟངས་གསུམ་ཡོད་རེད། རེད་བ། ཁ་གཏད་བཅག་སྟངས་ལ་སྤང་བསྒྱུར་བརྟག་ལབ་ཡོད་རེད། སྤང་ཟེར་དུས་ abandon, I mean run away. བསྒྱུར་ཟེར་དུས་ transform. བརྟག་ཟེར་དུས་ look ལབ་ཡོད་རེད་ད། ཇི་ལྟར་འདི་ལྟ་སྟངས་ཡོད་རེད། སྒོམ་ནང་ལོགས་ལ་འདི་ལས་སླ་པོ་ཡོད་རེད། ཁོ་དཔེར་ན་འདོད་ཆགས་ལངས་དང་། ང་འདོད་ཆགས་ལངས་པ་ཧ་གོ་བ་དང་པོ་ཧ་མ་གོ་ན་ཚར་བ། འདོད་ཆགས་ལངས་པ་ཧ་གོ་བ་དང་ལམ་སང་ཐབས་ལམ་ཡོད་རེད། ཁོང་ཁྲོ་ཟ་བ་དེ་སུ་ང་ཁོང་ཁྲོ་ཟ་བ་དེ། ང་ཁོང་ཁྲོ་ཟ་སོང་ཧ་གོ་བ་དང་པོ། དང་པོ་ཁྱོད་རང་ཧ་མ་གོ་ན་ཁྱོད་རང་ཧ་བྱེད་དུ་མ་རེད་བ། ཁོང་ཁྲོ་ཟ་ནས་ཟ་མིན་དུ་བྱེད་དེ་ད་ཡ། ང་ཁོང་ཁྲོ་ཟ་མ་ཟ་ན་ཁོང་ཁྲོ་མང་བ་ཞིག་ང་ཁོང་ཁྲོ་ཟ་ཁ་ཡ་ལམ་སང་འདི་བྱུང་ན་གོ་རེད། ཁྱེད་རང་དེ་འདྲའི་རིགས་དངངས་སྐྲག་ལ་སོགས་པ་ག་རེ་སླེབས་ནས་དངངས་སྐྲག་སྐྱེས་སོང་བསམ་དགོས་རེད། དངངས་སྐྲག་ལ་དངངས་སྐྲག་ཡིན་པ་ཧ་གོ་ན་ཨ་ནི་ལམ་སང་འདིར་ཐབས་ལམ་སྟོན་ཐུབ་ཀྱི་རེད་བ། ད་དེ་སྒོམ་གྱི་སྐོར་ལ་མང་པོ་ཁྲིད་ཡོད། ཡིན་ནའི་རླུང་གི་སྐོར་ནས་ཁྱེད་ཚོས་རླུང་དེ་ང་ཚོ་ད་ཡི་ག་ལ་ཐད། ཚང་མ་སོང་ལ། དེ་ན་ཡི་ཚང་མ་འགྲོ་ཡ་ཡོད། ནང་མོ་ཆགས་ད་ལ་ཚང་མ་དངངས་སྐྲག་ཚ་ལ་ཚང་མ་ཕར་ལ་ཁྱེད་རང་དངངས་སྐྲག་ཚང་མ་ལ་འདི་དངོས་གནས་ལ། ཕཊ་ཀྱི་སྐོར་ལ་ཕཊ་ཀྱི་སྐོར་ལ་གདམས་ངག་དཔེ་མང་པོ་ཡོད་རེད། ད་གཅོད་ནང་ད་ཡོངས་གྲགས་ཕཊ་ཡིན་པར་གཅོད་དང་ནི་ཕཊ་འདུག་ཨ་ག་ཚོད་ནས་ནི་མི་ལ་རས་པ་གི་ཕཊ་སྐོར་ལ་ཕཊ་སྐོར་མང་པོ་གསུངས་ཡོད་རེད། ཁོ་ཚོ་ད་ག་ནང་བཞིན་མ་གཅིག་གི་ཕཊ་སྐོར་ལ་དཔེ་མང་པོ་གསུངས་ཡོད་རེད། དེ་ལ་དེ་སྔགས་ད་ཕཊ་དེ་ཨོ་ཀེ་ན་ཕཊ། ཨོ་ཀེ་ད་distraction ཚང་མ་བརླག་ཚར། ཡ་ད་ཐ་མ་ཡིན་ད། ད་ཐ་མ་འདི་ག་རེ་འདུག་མཆུ་རེད་མཆུ། ཁ་བསྡམས་ས། ཁོ་ཚོ་ད་ཁ་བསྡམས་ཡས་འདི་བྱས་ཨ་འདི་ནས་དྲག་ཏུ་གཡས་གཡས་ཟེར་ན་ཁ་ཕྱི་རུ་ཁྱོན། ཁོ་ཚོ་ད་འདི་འདྲ་ཨ་འདི་བྱས་ཏེ། ད་རྩེད་མོ་རྩེ། མོ་རྩེ་ཡེ། དང་པོ་མཆུ་གཉིས་དེ་ཚུར་འཛིབ་བྱས་པ་ན་ཤིན་བྱས། ཨ་འདི་ནས་ཁ་ནི་ཅི་འགྲིག་རེད། ད་དེ་ལྟ་ངའི་མཇིང་པ་གི་དེ་རྩ་དོ་ཨ་རྩ། རྩ་དུ་མི་ད། རྩ་ཚང་མ་རྐྱང་གི་དོ་ཨ། ཨོ་ཁེ་ད་རླུང་བཟུང་ཡིན་ད། རླུང་བཟུང་དགོས་ད། རླུང་མ་བཟུང་ན་ཇི་ལྟར་ནུས་པ་ཞིག་ད་ཡོད་མ་རེད་ད། ཨོ་ཁེ་ཡིན་ད། དང་པོ་ཁ་བསྡམ། ད། ཨེ་རླུང་ལས། སྐད་རྒྱག་ནས་འགྲིག་རེད། མ་བྱས་ནས་འགྲིག་རེད། བྱས་ནས་འགྲིག་རེད། ཨེ་འགྲིག་རོ། ག་ད་ཡིན་ཏེ། མཇིང་པ་གི་འདི་ཚོ་འདུག་ཨ། འདི་རྩ་ཚང་མས་ཤང་འདུག་རེད། ཁྱེད་ཚོ་ཨ། ཡིན་ངེས་ད། ཨོ་ཁེ། ཡ་གཅིག་ན། ཨོ་ཁེ། ཁ་ནས་རླུང་ཁྱོན་ནས་ཤོར་གྱི་ཡོད་མ་རེད། འོ་ཙང་། ད་དེ་ལས་ཆེ་ཤོས་ཟེར། ད་ཁྱེད་ཚོ་རེད་བ། དེ་ཇེག་སན་དེ་ནི་སྦྲག་ག་ཚོད་ལག་པ་གི་རེད་བ། ལག་པ་གི་སྦྲག་ག་ཚོད་10་ཐམ་པ་ཞིག་གྲངས་ཀ་རྒྱག་ཤག་ལག་པ་གི་ནས་བཞག་རེད་བ། ལག་པ་འདི་ནས་བཞག་ཨ་ནི་སྒྲ་གཅིག་གོ་ད་ཨེ་འདྲས་ཨེ་འདྲས་བྱས་སྒྲ་10་གྲངས་ཀ་རྒྱག་ཤག་མིག་བཙུམ། Close your eyes, completely relax all your muscle and count 10 different sounds that you hear. ཡ། མིག་གདངས་ཤིག་ད། སྒྲ་ག་ཚོད་གོ་སོང་ན། Who heard 10 sounds? ཨ་ཡ་ན། Seven. Oh, seven, one, five. Five sound. Okay. Now, what about three? One sound. Oh, yeah. གཅིག་བྱིའུ་སྐད་རོ་ཞིག་གོ་གཅིག་གཅིག་ནས་ཡང་མ་འགྲོ་ནོ་འདི་གོ། Okay. ཡང་བསྐྱར་བྱེད་ད། ད་འདི་སྒོམ་ཡིན་ད། ཁྱེད་ཚོ་ངེད་ཀྱི་བསྙེན་པ་ཡིན་བསྙེན་པ། ལག་པ་འདི་ནས་ར་འདི་འདི་བྱིན་འདི་ལག་པ་འདི་བཞག་གི་ར་གཅིག་གོ་འདི་བྱིན། ཨ་ནི་སྐད་མ་གོ་ན་ཐག་རིང་པོ་ཉན་དགོས་རེད། ཕ་གི་རི་ལི་གི་ཕ་གི་ཡོད་ར། ཨ་འདྲས་འགྲོ་ཉན་དགོས་རེད་ཨམ་ཅོག་གི། ང་ཚོ་མིག་ལྟ་དུས་མིག་ཕོ་ཀ་སི་ཕ་གི་བྱས་ཡོད་ར། ཨ་འདྲས་བྱས་འོ་འདི་ན་ཞིག་རེད་སྒྲ་ཉན་དུས་ཐག་རིང་པོ་ཉན་ད་ཨ་ནི་སྐད་མང་པོ་གོ་གི་རེད། གོ་སོང་ཨ། Okay, again, count 10 sounds. Okay, ready? Start. Completely relax. ཡ་ད་འགོ་ཚུགས་ཤིག་སྒྲ་དང་པོ་འདི་ཡིན་ད། 10 sound. Anybody? གཅིག། Okay, མི་གཉིས། Very good. གསུམ། Okay, what about nine? Nine sound. དགུ། Oh, bravo, དགུ, bravo. Seven, seven, seven. Okay, five, five. Okay, three. Only three. Two. ཁྱོད་ལག་པ་ཆེ་ཡ་མ་ག་རེ། ཇི་ལྟར་ཀྱང་ད་ལྟ་སྒོམ་ཟེར་མཁན་ཞིག་འདུག་ཨ། སྒོམ་ཟེར་མེ་ཌི་ཊེ་ཤན་ཟེར་མེ་ལས་སླ་པོ་རེད། དམིགས་བསལ་ཀྱང་ད་ལྟ་ཕག་དང་དེ་འདྲ་འགྲོ་ར་སྐྱེད་མོས་ཚལ་དེ་འགྲོ་དུས་དང་དེ་འདྲ་རེད། སྒོམ་ཟེར་དུས། སྒོམ་གྱི་ངོ་བོ་དྲན་པ་ཡིན་ཟེར་ན་དྲན་པ། The nature of meditation is awareness. Awareness ཟེར་དུས simply to know. གྲངས་ཀ་རྒྱག་པ། གོ་སོང་། ཨོ་ཁེ། ཡ་ད་ང་ཚོ་དེ་རིང་ཨ་ནི་དྲི་བ་ཡོད་ཡ། དྲི་བ་མེད་ན་མཚམས་བཞག་གི། ང་ཚོ་དབུགས་ཡར་བཏང་དུས་ག་ལ་དབུགས་ཁ་གི་ཡོད་དེ་དུས་ག་ལ་རྟག་པར་ཕྱི་མ་མི་འདུག་བཏང་དགོས་རེད། མ་བཏང་ན་འགྲིག་ད་ནས་གཙོ་བོ་དུས་རྒྱུན་བཟུང་དགོས་རེད། ང་འགྲོ་ཡིན་ན་འདི་ནི་ཞིག་རེད་བ། ཨིན་ཟེར་ན་བཟུང་འདུག་ད་ངས་བཟུང་ཚར་རླུང་། རླུང་བཟུང་ཚར་རེད། ངས་སྐད་ཤེས་འདུག་ཨ། སྐད་ཆ་ག་རུ་ནོར་མལ་ཤེས་འདུག་ཨ། ད་ལྟོས་སུ་གློད་ན། ད་ང་དཔེ་ལྷོད་ལྷོད་ཆགས་ཚར། ངས་རླུང་བཟུང་དེར། དང་པོ་ཁྱེད་རང་འདི་འདི་བཞིན་པུ་ར་འདི་བཞིན་བསྡད་དེ་པུ་ར་འདི་པུ་ར་གཅིག་པ་གཅིག་རྐྱང་བྱེད་མ་རེད། བྱེད་མ་རེད། བྱེད་མ་རེད། ད་གང་ལྟར་རླུང་དེ་ཡག་པོ་བཟུང་ན་དེ་ད་རླུང་བཟུང་སྟངས་སྐོར་ལ་སྦྱོང་བརྡར་མང་པོ་ཡོད་ལགས་སོ་ཨ། ད་ངས་གློད་ན། ལགས་སོ་ཨ། ད་ལྟ་ཁྱེད་རང་ཚོ་ག་རེ་རླུང་སྐར་མ་སྐར་ཆ་10་15་བཟུང་ན་འགྲིག་ཡ་ད་ཐ་མ་ཐ་མ་ལ་ངས་ཁྱེད་རང་ཚོ་རྔན་པ་ཞིག་སྟེར་ཡིན་ད། བོད་པའི་གི་ཕྲུ་གུ་དེ་ཡང་དང་པོ། ད་དེ་འདུག་གོ། རྐང་པ་ཡོད་པ་དེ་དེ་གཉིས་འདི་རྟིང་པ་གཉིས་དེ་ཚུར་སྦྱར། གོ་སོང་། ཨ་ནི་ལྟོ་དེ་བྱས། ཨ་ནི་ཡར་ལངས་སྦྱར་དོ། འདི་བྱས་ཁ་ཐུག་འདི་ཡོད་པ། དང་པོ་པུས་མོ་གཉིས་དེ་ཕར་སྦྲེལ་ནས་བྱས། འདི་སྦྲེལ། སྦྲེལ་སོང་ཨ། ཁ་ཐུག་བསྡད་དོ། ག་ཚོད་སྦྲེལ་ཐུབ་ཚོད་སྦྲེལ། ནི་ལག་པ་ཡིན་ནའི་བཞག་ཡིན་ནའི་ཕྱིན་ཏེ། ལག་པ་ནི་ཕྱག་འཚལ་ན་བྱས། འདུག་ཕྱིན་ནས་རོ། འདུག་བསྡད་འོ་སེམས་སུ། ཁྱེད་ཚོ་སྐར་མ་1་བསྡད་ཚར་ན་ངེས་པར་དྲག་པོ་ཡིན་ཡ། ཡ་ཡིན་ད། ད་འདི་བྱེད་མ་ཐུབ་ན་རྩིག་པ་ལ་བསྙེས་ན་འགྲིག་ཏོ། ད་བསྙེས་པ་ལས་མི་འདུག་ཨ། ད་དངོས་གནས་ཟེར་ར་ར། ཅང་ཅང་། ད་པ་ཏི་ཏི་བྱེད། དང་པིང་པ་ཏི་ཏི་བྱེད། ད་ལག་པ་བྱེད། འདི་ད་བདེ་བ་ད་ཕུ་ལེ་བྱེད། ཏོག་ཙམ་མ་བྱེད། རྡོ་རྗེ་ནང་བཞིན་བྱེད། འདི་གུ་པ་བོ། མ་མ། འདི། སྐར་མ་1་ཡིན་ལ་སྐར་མ་1། པེན་པེན། པེན་པེན། ཡིན་ན་དེ་བཞོན་ན་དབུགས་བཏང་ཕུ་ལེ་བྱེད་ཤིག་ཁོ་རང་ནང་བཞིན་བཀྱག་ད་གཟུགས་པོ་རང་བཞིན་གྱིས་འདར་གི། གཟུགས་པོ་རང་བཞིན་གྱིས་འདར་གི་ད། གཟུགས་པོ་ཁ་ཐུག་དེ་ཁ་ཐུག Then go down. Okay. ཁྱེད་རང་ལངས་ན། Get up, get up. བྱས། འདི་དང་པོ། དང་པོ་མ་མ་ལས་ཕར་རྒྱུག་ཕར། ཨ་ནི་སྟེ་ཨ་ནི་སྟེ། ཕར་ཕྱིན། ཕར་དེ་དེ་ཕར་བྱས། བེ་ལེན་སི་ཚང་རོ་ཨ། And then you go. འདི། Touch, touch ཡོ། ད་འདར་གི་རེད་འདར་གི་རེད། ཁོ་ཚོ་འདར་ན་དཔེ་མ་སྲིད་ཡག་པོ་རེད། You need right here. Use this. First balance here. དེ་བྱས། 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 ཨ་ནི་དང་པོ་ཡར་བརྐྱངས། ཁ་ཐུག་བརྐྱངས། དང་པོ་ལངས། དེ་ཐུག་ནི་ཐུག་སོ་ར། ཨ་ནི་བེ་ལེན་སི་ལེགས་ད། ཨ་ནི་དེ་ཕར་འགྲོ། དང་པོ་ཕར་འགྲོ། རྒྱལ་བ་བྱ་རེ་ཡོད་མ་རེད། མ་རེད། Use this as a support. No, no, use this as hand. ཚང་མ་སྦྱར། ད་མ་འདི། འདི་འདི་འདི། འདི་ད་བེ་ལེན་སི་ལེགས་སོ། ཕྱག་འཚལ། འདི་བིར་ལ་གཟུགས་པོ་དཔེ་རང་བཞིན་གྱིས་ཝའི་བྷི་རེཊ་བྱེད། ག་གང་། ཝའི་བྷི་རེཊ། སྐར་མ་1་དེ་ཐུབ་མ་ཉན་ལ། དེ་ཐུབ་མ་རེད། ད་འདི་ག་རེ་བྱས་ན་འདི་ཚོ་ཤ་བིར་གི་མ་རེད། འདི་བིར་གི་མ་རེད། གང་ལ་བིར་རེ་ཤོར་བ། ད་འདི་ག་འདི། འདི་རྒྱལ་བ་ལྔ་པ་གི་ཡིན་ནའང་ཡོད། ད་དམིགས་པ་བྱེད་སྟངས་འདི་ལབ་མེད། མི་ལས་དབང་དང་མང་པོ་ཡོད། ལུས་རྩལ་གཅིག་པོ་ཡིན་ན་ཡང་རྡོ་རྗེ་ཡོད་རྡོ་རྗེ། རྡོ་རྗེ་གོ་དང་བྱེད་དགོས། རྡོ་རྗེ་གོ་དེ་མཐོང་། ཤུ། ཤུ། རྡོ་རྗེ་ཡོད། རྡོ་རྗེ་ཡིན་དེ་རེད། ཁོ་ཚོ་ད་དེ་ནས་བསྡད་ནས་ད་སྒོམ་དམིགས་པ་མང་པོ་ཡོད། ད་ནི་དམིགས་པ་མང་པོ་བྱས། ད་ནི་གཙོ་བོ་དེ་འདྲ་བྱས། བེ་ལེན་སི་བྱས། འདི། ལྷོད་ལྷོད་དུ་ཨ། གཟུགས་པོ་ལྷོད་ལྷོད་བྱས། འདི། ཕར་འགྲོ། ཨང་ཕར་འགྲོ། དང་པོ་བེ་ལེན་སི་རེད། བེ་ལེན་སི་དང་པོ་བེ་ལེན་སི་རེད། བེ་ལེན་སི་དུ་ཨ། ཨ་ནི་མར་ཕྱིན་ཏེ་རྡོ་རྗེ་ནང་བཞིན་མར་ཕྱིན། ད་ཁྱོད་རང་པེ་རེ་ཤར་སླེབས་རེད་དེ། ཨེ་འདྲས་བྱས་ན་པེ་རེ་ཤར་ཡོད་མ་རེད་ད། པེ་རེ་ཤར་དེ་སླེབས་རེད། རེད་དོ་ཨ་དེ། ཁ་ཕྱེ་བ། ད་རྐང་པ་ཁོ་ན་ཡ་ཁོ་སོ་སོ་ཨ་ནི་ཤི་ནས་དེ། ད་དོ་དེ་བོ་ལ་ལག་པ་ནས་བརྐྱངས། དུ་བྱས། མིག་བཙུམ་ནས་འགྲིག་རེད། མིག་གདངས་ནས་འགྲིག་རེད། དུ་བྱས། ད་འདིར་རྐང་པ་ཤུགས་ན་ཡོད་ད། ད་འདི་གི་ན་ཚ། ལུས་ཐམས་ཅད་ཀྱི། ལུས་ཐམས་ཅད་ལ་བྱིན་གྱིས། ཁྱེད་རང་ཕ་ཨེ་ནས་ཅིག་གནས་ཡོད་མ་ད། ཧ་མོ། ཁ་ཤས་དེ་འདྲ་ཅིག་ད་ད་ཁྱེད་སུ་ཡ། ཁྱེད་དེ་འདྲ་ཅིག་ད་མ་དེ་དུས་ར། ཨེ་ནས་ཅིག་ད། གནས་མ་ཅིག་ད། ངས་ད་ཡིན་ལ་ས་དེ། ཧ་མོ་ཨེ་ནས་བྱ་བ་དེ། ཁ་ཐུག་ད་གཟུགས་པོ་ལ་དེ་ཡིན་ན། དེ་དོ་ཨ་རེ། དེ་ཁ་ཐུག་དོ་ཨ། ངས་འདི་བྱེད་མ་ས། དེ་ནས་འདི་ཨ་ནི་ཕན་ཡོད་མ་རེད། རྡོ་རྗེ་ཁོ་རང་ཀྱོག་ཀྱོག་ཆགས་ཤག་ད་ཁྱེད་ཚོ་ཨོ་ཁེ། ཡ། ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འཆི་མེད་སྤྱན་རས་གཟིགས། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག་ཡང་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོའི་པདྨའི་འདུས། བཀའ་དྲིན་ཆེན་པོས་སྒོ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཡ། རྗེས་མ་མཇལ་ཡོང་།